རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡ་ཚེ་རིང་ཆོས་འཛོམས་ཟེར་གྱི་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་བོད་མིའི་མདུན་ལམ་སློབ་སྟོན་ཁང་ལ་ཡ་ཨ་ནི་གློག་ཀླད་ཀྱི་ཅིག་སྦྱོང་བརྡར་སྤྲད་བྱས་ལོ་གསུམ་པ་དེ་འདུག་སེ་འགྲོ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ང་ཚོ་ཏོག་དབྱིབས་ཀྱི་ན་ཚའི་རྐྱེན་པས་བརྒྱུད་བྱས་ཨ་ནི་ང་ཚོའི་གི་ལས་འཆར་ག་འདྲས་ཕྱིན་པ་ནས་ཆ་ཚང་གཅིག་དེ་ང་ཚོ་དྲ་ལམ་བརྒྱུད་བྱས་མར་སྤེལ་ཡ་ཐབས་ཤེས་བྱེད་བསྡད་ཀྱི་ཡོད། སོང་ཙང་དེ་རིང་ང་རའི་སྡེ་ཚན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་གློག་ཀླད་ཀྱི་སྡེ་ཚན་དེ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ངའི་གི་ཨ་ནི་གློག་ཀླད་ཀྱི་སློབ་ཚན་དེ་གའི་ཆ་ཚང་གཅིག་དེ་ཨ་ནི་ང་ཚོ་གི་ད་ལྟ་དྲ་ལམ་ཡུ་ཊུབ་དང་ད་ག་ནང་བཞིན་ཕེ་སི་བུག་ཨིན་སི་ཊ་གྷ་རམ་དེ་གའི་བརྒྱུད་བྱས་མར་ཅིག་སློབ་ཚན་དེ་ཨ་ནི་བསྐྲུན་ཡ་ཐབས་ཤེས་བྱེད་ཀྱི་ཡིན། སོང་ཙང་ད་ངའི་གི་ད་ལྟ་སྡེ་ཚན་འདིའི་ནང་ལོགས་ལ་ཡ་སློབ་ཚན་ག་རེ་ག་རེ་བསླབ་ཡ་རེད་ཅེས་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡ་སློབ་ཚན་ཁག་མི་འདྲ་བ་བཞི་ཙམ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་སློབ་ཚན་དང་པོ་འདི་ང་ཚོ་ད་ལྟ་འདི་རེད། Adobe InDesign ཆགས་བསྡད་ཀྱི་ཡོད་རེད། དེབ་སྒྲིག་བཟོ་བྱེད་ཡ་དང་ནིའུ་སི་ལེ་ཊར་ར་ཚགས་ཤོག་ཁག་གི་ལས་ཀ་བྱེད་སྟངས་དང་ཨ་ནི་དཔེ་ཆ་སྒྲིག་བཟོ་བྱེད་སྟངས་དང་དེའི་སྒང་ལ་ཡ་ཆགས་བསྡད་ཀྱི་འདུག་སློབ་ཚན་དང་པོ་དེ། གཉིས་པ་དེ་ལ་ཡ་Adobe Photoshop ཞེས་བྱས་ང་ཚོ་གི་པར་རིས་སྒང་ལ་ཡ་འདྲ་མ་འདྲ་བཟོས་བསྡད་ཡ་གི་རིགས་ཡོད་རེད་པ། དེ་ཆགས་བསྡད་ཀྱི་འདུག་གསུམ་པ་དེ་ལ་ཡ་Adobe Illustrator ཞེས་བྱས་ང་ཚོ་གི་འཕྲེད་རྟགས་དང་བརྡ་ཁྱབ་བཏང་ཡ་དང་གྱང་སྦྱར་དང་དེ་གའི་གི་རིགས་སོགས་པ་དང་ད་ག་ནང་བཞིན་གྱི་ང་ཚོ་གི་དྲ་ཚིགས་ནང་ལོགས་ལ་ཡ་ཡང་ཌི་ཛའིན་སྟོན་ཡ་དེ་འདྲ་ཡོད་རེད་པ། དེ་འདྲའི་གི་རིགས་དེ་འདྲའི་གཅིག་སྒང་ལ་ཡ་ཆགས་བསྡད་ཀྱི་འདུག་གསུམ་པ་དེ། དེ་ནས་སློབ་ཚན་བཞི་པ་དེ་ད་ལྟ་ང་ཚོ་རྨང་གཞིའི་སློབ་སྦྱོང་ཆགས་བསྡད་ཀྱི་འདུག་ཀམ་པུ་ཊར་ར་བེ་སིག་ཀམ་པུ་ཊར་ཞེས་བྱས་རྨང་གཞིའི་སློབ་སྦྱོང་དེའི་ནང་ལོགས་ལ་ཡ་གཙོ་བོ་ང་ཚོ་དང་པོ་གློག་ཀླད་ངོ་སྤྲོད་བྱེད་ཡ་དང་གློག་ཀླད་ཀྱི་ཧར་ཌི་ཝེར་ཟེར་བྱས་ཨ་ནི་ཅ་ལག་ཁོ་རང་སྒང་ལ་ཡ་ང་ཚོ་ངོ་སྤྲོད་བྱེད་ཡ་དང་གང་ལྟར་ད་རྨང་གཞི་ནས་བརྒྱུད་བྱས་ཨ་ནི་ང་ཚོ་གི་མའི་ཀྲོ་སོཕ་པེ་ཀེ་ཇི་ཡོད་ར། ཨོ་ཕིས་དེ་པེ་ཀེ་ཇི་དེ་གང་ཟག་ཆ་ཚང་ཅིག་ད་མ་འགྲོ་བའི་ནས་གང་དེའི་ནང་ལོགས་ནས་ང་ཚོ་གི་དུས་རྒྱུན་ང་ཚོ་བེད་སྤྱོད་བྱེད་བསྡད་ཡ་དེ་གའི་རིགས་དེ་ང་ཚོ་གི་མར་བསླབ་ཡ་ཐབས་ཤེས་བྱེད་ཡ་ཡིན། སོང་ཙང་ད་ངེད་ཀྱི་བསླབ་ཡ་གི་བརྒྱུད་ལམ་འདི་གཙོ་བོ་ག་རེ་ཆགས་བསྡད་ཀྱི་འདུག་ལབ་ཡིན་ན་ཨ་ནི་བོད་སྐད་ཐོག་ནས་ཆགས་བསྡད་ཀྱི་འདུག་ཨ་ནི་ངེད་ཀྱི་ཨ་ནི་ང་རང་གི་ག་ཚོད་ཤེས་མགྱོགས་དང་ཨ་ནི་དེ་གའི་ཆ་ཚང་གཅིག་དེ་བོད་སྐད་གཙང་མ་གཙང་རྐྱང་རྒྱབ་ཡ་གི་འབད་བརྩོན་བྱས་བྱས་རྣམ་པ་ཚོ་ལ་ཡ་མར་འདུག་སེ་སློབ་ཚན་དེ་བསླབ་ཡ་ཡིན། འོ་ཡ། ཨ་ནི་ད་དེ་རིང་ང་ཚོ་སློབ་ཚན་གཙོ་བོ་དེ་རིང་གི་སློབ་ཚན་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་ཡིན་ན། ད་ལྟ་ང་ཚོ་གི་Adobe Illustrator ལབ་ཡ་དེ་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་གི་ང་ཚོ་Adobe Illustrator ཟེར་ཡ་དེ་ཨ་ནི་ག་རེ་ཟེར་གྱི་ཡོད་རེད་ཟེར་བ། མང་པོ་ཞིག་གིས་ཨ་ནི་Adobe Illustrator དང་Photoshop གཉིས་བར་ལ་ཡ་མང་པོ་ཞིག་གིས་འཁྲུག་བསྡད་ཀྱི་འདུག་རིགས་ཁ་ཤས་ཅིག་གིས་ད་ལྟ་Adobe Illustrator འདི་Photoshop ལས་ཡག་གི་ཡོད་རེད་ཟེར་ཡ་ཅིག་དང་ཡང་Adobe Photoshop འདི་ལས་ཨ་ནི་Illustrator ཡག་གི་ཡོད་རེད་ཟེར་ཡ། ད་གང་ལྟར་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ཨ་ནི་གོ་ནོར་ཐེབས་བསྡད་རྒྱུ་མང་པོ་ཡོད་ས་རེད། སོང་ཙང་སྤྱིར་བཏང་གི་ང་ཚོ་གི་Adobe Illustrator དང་Photoshop གཉིས་ཆར་སྒང་ལ་ཡ་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཡ། དེ་ཨ་ནི་སྟོན་མཁན་དང་ཨ་ནི་བཟོ་མཁན་ཅིག་ཡོད་རེད་པ། དེ་གཉིས་གཉིས་ཆར་དེ་སུས་བྱེད་ཀྱི་ཡོད་རེད་ལབ་ཡིན་ན། སུས་བཟོས་པ་རེད་ལབ་ཡིན་ན། ད་ལྟ་ང་ཚོ་གི་Adobe ཁོ་རང་ཚོའི་བཟོ་གྲྭ་རང་གིས་མར་བཏོན་བཞག་རྒྱུ་རེད་ལ། ཁོ་རང་ཚོས་བཟོས་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་Illustrator ཟེར་དུས་ཙམ་པ་ལ་ཡ་གཙོ་བོ་རི་མོ་དང་ང་ཚོས་བརྡ་ཁྱབ་བཏང་ཡ་དང་ཨ་ནི་ང་ཚོས་ཀྱི་འཆར་འགོད་བྱེད་ཡ་དང་དེ་གའི་གི་རིགས་ཆ་ཚང་གཅིག་དེ་ང་ཚོ་གི་Adobe Illustrator ནང་ལོགས་ལ་ཡ་བྱེད་བསྡད་ཀྱི་ཡོད་རེད། དེ་ལ་ཡ་ཁོ་རང་ཚོས་ཀྱི་ཐ་སྙད་དེ་Vector Base ལབ་ནས་ཁོ་རང་ཚོས་ཀྱི་དེ་འདྲས་ཅིག་བཞག་བསྡད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་Photoshop ཟེར་དུས་ཙམ་པ་ལ་ཡ་Raster Base ལབ་ནས་ང་ཚོས་ཀྱི་ཡང་ཐ་སྙད་མིང་ཅིག་བཏགས་བཞག་ཡོད་རེད། འདི་གཙོ་བོ་འདི་Resolution ཟེར་དུས་ཙམ་པ་ལ་ཡ་ང་ཚོས་ཀྱི་པར་རིས་སྤུས་ཀ་དང་དེ་འདྲའི་སྒང་ལ་ཡ་ལས་ཀ་བྱེད་སྟངས་ག་འདྲ་ཡོད་མེད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་འདི་གཉིས་གཉིས་ཀྱི་གཙོ་བོ་ཁྱད་པར་འདི་ཚོ་ངས་རྗེས་མ་ཨ་ནི་རི་མོའི་སྒང་ལ་ཡ་མར་སྟོན་བྱས་རྣམ་པ་ཚོ་ལ་ཡ་འགྲེལ་བཤད་རྒྱག་ཡ་ཡིན། ད་དེ་རིང་འདི་ང་ག་རེ་སྒང་ལ་འགྲོ་ཡ་ཡིན་ལབ་ན་Adobe Illustrator སྒང་ལ་འགྲོ་ཡ་ཡིན་རོ། འོ་ཡ། ད་རྣམ་པ་ཚོ་ཁྱེད་རང་ཚོ་གི་ད་ལྟ་ངའི་གི་གློག་ཀླད་ཀྱི་མདུན་ངོས་སྒང་ལ་ཡ་མཐོང་བཞག་རྒྱུ་འདིའི་འོག་དེ་ལ་ཡ་ད་ང་ཚོ་ཨིན་ཇིའི་ནང་ལ་ཡ་མ་སོ་དེ་ལ་ག་རེ་ལབ་ཀྱི་ཡོད་ལབ་ན་Taskbar ཟེར་གྱི་འདུག་འདི་དེ་ནས་ངས་དེ་ལ་ཡ་དེ་ངའི་གི་མའུ་སི་དེ་ཙི་ཙི་དེ་འདིའི་སྒང་ལ་ཡོད་རྒྱུ་འདི་ཨ་ནི་ང་ཚོ་གི་Adobe Illustrator འདི་ཆགས་བསྡད་ཀྱི་ཡོད་རེད། ཡང་ད་ག་ནང་བཞིན་གྱི་དེ་ལས་ཡང་Adobe Illustrator ལབ་ནས་ཡང་ད་ག་ནང་བཞིན་AI ལབ་ནས་དེ་ལས་གཅིག་ཡོད་རེད། སྣ་ཁ་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་དེ་ཡིན་དུས་ཙམ་པ་སྣ་ཁ་གཉིས་དེ་ག་འདྲས་རེད་པས་ཟེར་དུས་ཙམ་པ་ལ་ཡ། ང་ཚོ་སྤྱིར་བཏང་གི་Adobe ཁོ་རང་ཚོའི་བཟོ་གྲྭས་ཀྱི་ཨ་ནི་ང་ཚོ་མཉེན་ཆས་མར་བཏོན་པའི་སྐབས་སུ་ལ་ཡ་ཁོ་ཚོས་ཀྱི་ཁག་གཉིས་སྒང་ལ་ཡ་མར་བཏོན་གྱི་འདུག་གཅིག་དེ་Adobe Illustrator CS ལབ་ནས་གཅིག་ཆགས་བསྡད་ཀྱི་འདུག་དེ་ད་ལྟ་བར་དུ་དུས་རིམ་བདུན་པ་དེ་བར་དུ་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཞན་པ་དེ་ལ་ཡ་Adobe CC ལབ་ནས་ཆགས་བསྡད་ཀྱི་འདུག་དེ་CC ཟེར་དུས་ཙམ་པ་ལ་ཡ་Creative Cloud ལབ་ནས་དེ་འདྲས་ཅིག་ལབ་ཀྱི་འདུག་ད་དེ་གཉིས་བར་ལ་ཡ་ག་རེ་ཁྱད་པར་ཡོད་རེད་ལབ་དུས་ཙམ་པ་ལ་ཡ། Features ལབ་ཀྱི་འདུག་བ། ང་ཚོ་ཨིན་ཇི་ནང་ལ་ཡ། ད་Features ཟེར་དུས་ཙམ་པ་ལ་ཡ་ཁོ་རང་གི་ཁྱད་ཆོས་མི་འདྲ་བ། ད་དཔེར་ན་ཆ་བཞག་ན་CC ནང་ལོགས་ལ་ཡ་ང་ཚོ་Tools རེད་ར། ཡོ་ཆས། Tools རིགས་ཁ་ཤས་ཁ་ཤས་ཅ་ལག་ཁ་ཤས་ཁ་ཤས་དེ་ང་ཚོ་CC ནང་ལོགས་ལ་མང་བ་ཡོད་བསྡད་པ་བཟོ་འདྲ་འདྲ་བོ་དང་། CS ནང་ལོགས་ལ་ཡ་མེད་སྐྱོག་གི་རིགས་ཡོད་རེད་བ། དེ་གའི་ཆ་ཚང་གཅིག་དེ་ག་རེ་ནང་རྙེད་ཀྱི་ཡོད་རེད་ལབ་ཡིན་ན། ང་ཚོ་གི་CC ནང་ལོགས་ལ་ཡ་རག་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་ད་ལྟ་ང་ཚོ་གི་ཏིས་ཅིག་ ཟེར་ཚིག་དེ་ཡག་ཡོད་པའི་རྣམ་པ་འདྲ་བོ་ཅིག་འདུག་ང་རང་གི་མཐོང་ཚུལ་ལ་ཡ་ད་ག་རང་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ད། དེ་ནས་ང་ཚོ་གི་དང་པོ་དེ་ལ་ཡ་ད་ངས་དེ་རིང་གི་སློབ་ཚན་འདི་ག་རེ་ལབ་ཡ་ཡིན་ན། ང་ཚོ་གི་དང་པོ་མདུན་ངོས་དེ་འགྲེལ་བཤད་རྒྱབ་ཡ་བྱས། གཉིས་པ་དེ་ལ་ཡ་དེ་རིང་ཐོག་མ་དང་པོ་སོང་ཙང་ཅ་ལག་གཅིག་སྒང་ལ་ཡ་ང་ཚོ་ཅ་ལག་ཟེར་དུས་ཙམ་པ་ཡོ་ཆས་གཅིག་སྒང་ལ་ཡ་ང་འགྲེལ་བཤད་རྒྱག་གི་ཡིན། Selection tool ཟེར་ཡ་དེ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཁོས་ལས་ཀ་ག་འདྲས་ཡོད་མེད། དེ་གའི་ཆ་ཚང་གཅིག་ཁོ་རང་དང་འབྲེལ་ཡོད་ཀྱི་ལས་ཀ་ག་རེ་ཡོད་མེད་དེ་འདྲས་གཅིག་སྒང་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་ཡ་མར་ངོ་སྤྲོད་བྱས་ན་དྲན་སོང་ར། འོ་ཡ། ད་ང་ཨེ་ཌོ་བི། ངས་ཀྱི་ད་ལྟ་ཨེ་ཌོ་བི་བེད་སྤྱོད་བྱེད་ཡ་དེ་ག་རེ་ཡིན་ལབ་ན། Adobe Illustrator CC2017 2017ལ་ཡ་བཏོན་བཞག་རྒྱུ་དེ་འདྲས་ཅིག་ཡིན། ད་འདི་ཨེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་མདུན་ངོས་དེ་རེད་བ། ད་རྣམ་པ་ཚོ་གིས་འདི་ནས་ལྟ་དུས་ཙམ་པ་ཨོ་ད་དེ་གས་དེ་ག་རེ་ཡིན་ན། ཨ་ནི་འདི་འདྲས་མང་པོ་ཅིག་སླེབས་བསྡད་འདུག་ག་འདྲས་འདྲ་བོ་ཅིག་ཡིན་ན། ང་ཚོའི་འདི་ད་ཅི་ཡང་མི་འདུག་ཁྱེད་རང་ཚོ་ལས་ཀ་ཁྱོན་ནས་བྱེད་ཀྱི་མེད་པ་ཡིན་ན་ད། བྱེད་མྱོང་ཁྱོན་ནས་མེད་མཁན་བྱས་པ་ཡིན་ན་ངས་འདི་ན་དེ་འདྲས་མི་འདུག་ཟེར་བྱས། དེ་འདྲས་བསམ་གྱི་ཡོད་པ་ཡིན་ན། ད་འདི་གས་འདི་ག་རེ་རེད་ལབ་དུས་ཙམ་པ་ལ་ཡ། Recent files བྱས་བྱས་མིང་འདི་བཏགས་བཞག་ཡོད་དེ། Recent CC file ལབ་བྱས་རེད་བ། དེ་ཁྱེད་རང་གིས་ཉེ་ཆར་རང་ལས་ཀ་བྱས་བཞག་རྒྱུ་ཅིག་ཡོད་རེད་བ། དེ་གས་ཆ་ཚང་གཅིག་དེ་མདུན་ངོས་ལ་ཡ་འདུག་སེ་ཐོན་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་དེ་ལ་ཡ་new གཅིག་དང་open ལབ་ནས་གཅིག་ཡོད་རེད། ད་new ཟེར་ཡ་དེ་ལ་ཡ་ང་ཚོ་བསྡུས་ཚིག་དེ་མར་བཤད་པ་ཡིན་ན་གློག་ཀླད་ནས་ང་ཚོ་ཀི་བོཌ་ཡོད་རེད་བ། ཀི་བོཌ་ནས་མར་བསྡུས་ཚིག་ངང་ནས་ཁྱེད་རང་ཚོ་ག་རེ་བེད་སྤྱོད་བྱས་ན་འགྲིག་གི་རེད་ལབ་ཡིན་ན། Control N ལབ་ནས་འདི་བེད་སྤྱོད་བྱས་བཞག་ན་འགྲིག་གི་ཡོད་རེད། ད་new ཟེར་ན་ཁྱེད་རང་གིས་ཤོག་གུ་གསར་པ་ཅིག་ལེན་བྱས་ལས་ཀ་གསར་པ་ཅིག་འགོ་བཙུགས་ཡས་དེ་ལ་ཡ་new བྱས་བྱས་ལབ་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་གིས་open ལབ་དུས་ཙམ་པ་ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ཡིན་ན། ཁྱེད་རང་གིས་ལས་ཀ་བྱས་བཞག་རྒྱུ་དེ་འདྲས་ཅིག་ཁ་ཕྱེ་གི་ཡོད་པ་ཡིན་ན། དེ་ལ་ཡ་open བྱས་བྱས་ལབ་ཀྱི་ཡོད་རེད། དེ་ལ་ཡ་ང་ཚོ་གིས་ཡང་བསྡུས་ཚིག་གི་ཚིག་སྦྱོར་བ་ད་ལྟ་shortcut key ལབ་ཀྱི་འདུག་བ། དེ་ག་རེ་རེད་ལབ་ན། Control O བྱས་བྱས་ལབ་ཀྱི་ཡོད་རེད། ད་ང་དེ་རིང་ག་རེ་བྱེད་ཀྱི་ཡིན་ལབ་ན། ངས་ཤོག་གུ་གསར་པ་ཅིག་སྒང་ལ་ཡ་ང་གཞི་ནས་ལས་ཀ་དང་པོ་དེ་འགོ་བཙུགས་ཀྱི་ཡིན་ད་ཟེར་བ། འདུག་སེ་བྱས་བྱས་ངས་ཤོག་གུ་དང་པོ་དེ་ལེན་ཡ་བྱས། ད་ང་ཚོ་ཤོག་གུ་དང་པོ་གསར་པ་དེ་ལེན་པའི་སྐབས་སུ་ལ་ཡ། དེའི་གི་མདུན་ངོས་ཤོར་བ་new documents བྱས་བྱས་མདུན་ངོས་གསར་པ་དེའི་ནང་ལོགས་ལ་ཡ་དེ་གས་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་དཔེར་ན་ཆ་བཞག་ན། Recent, Saved, Mobile, Web, Print, Film and Video, Art and Illustration ལབ་བྱས་དེ་གས་མང་པོ་ཅིག་ཡོད་རེད། ད་དེ་གས་དེ་ལ་ཡ་ངས་ཀྱིས་མར་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། Recent ཟེར་དུས་ཙམ་པ་ལ་ཡ་ད་ང་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། Letter, Comment དེ་འདྲས་ཀྱི་ཤོག་གུ་གི་མིང་ཁག་མི་འདྲ་བ་མང་པོ་ཅིག་ཁྱེད་རང་གིས་ཉེ་ཆར་བེད་སྤྱོད་བྱེད་རྒྱུ་ཅིག་ཡོད་རེད་བ། དེ་གས་ཆ་ཚང་གཅིག་འདི་འདི་ནང་ལ་ཡ་ཐོན་བསྡད་ཀྱི་ཡོད་རེད། དེ་ནས་Saved ལབ་ན་ཁྱེད་རང་གིས་དྲ་ཚིགས་དྲ་ལམ་དེ་འདྲས་བརྒྱུད་བྱས་ཁྱེད་རང་གིས་template ལབ་ཀྱི་རེད་བ། དེ་འདྲས་མར་ཨ་ནི་ཁྱེད་རང་གིས་ཕབ་ལེན་བྱས་བྱས་ཡང་སོ་སོའི་འདི་ནང་ཉར་བཞག་རྒྱུ་རིགས་དེ་འདྲས་ཡོད་པ་ཡིན་ན། འདི་གས་དེ་འདི་ནང་བཞག་ཡོང་རྒྱུ། ཡང་དོ་བདག་སོ་སོའི་ངོས་ནས་བཟོས་བཞག་རྒྱུ་ཡོད་པ་ཡིན་ནའི་འདི་ནང་བཞག་ཡོང་རྒྱུ་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་གི་དེའི་འགྲམ་དེ་ལ་ཡ་mobile། ད་mobile ལབ་དུས་ཙམ་པ་ཡང་ཁ་པར་ནང་ལོགས་ལ་ཡ་ཁྱེད་རང་ཚོ་མཉེན་ཆས་བཟོ་བའི་སྐབས་སུ་ལ་ཡང་ཌི་ཛའིན་སྟོན་ཡ་དེ་འདྲས་ཡོད་རེད་བ། སྙིང་རྗེ་པོ་དེ་འདྲས་བཟོ་ཡ་དང་དེ་ཚོའི་རིགས་ཀྱི་ཆེད་དུ་ལ་ཡང་ཤོག་གུ་གི་ཚད་གཞི་ག་ཚད་དགོས་ཡོད་མེད། དེ་ནས་ད་ག་ནང་བཞིན་དྲ་ཚིགས་དང་པར་སྐྲུན་བྱེད་ཡ་དང་ཡང་གློག་བརྙན་ཁག་གི་ཆེད་དུ་ལ་ཡ་ཡང་ཁྱེད་རང་ཚོ་རི་མོ་བྲིས་ཡ་བཟོ་འདྲ་འདྲ་བོ་དང་ཡང་དེ་འདྲས་ཀྱི་ཆེད་དུ་ལ་ཡ་ཡང་ཁྱེད་རང་ཚོ་གི་འགུལ་སྐྱོད་རྒྱག་ཡའི་རིགས་དེ་འདྲས་ཆུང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 ་དེ་འདྲས་བཟོ་ཡའི་རིགས་བཟོ་འདྲ་འདྲ་བོ་དང་དེ་གས་ཀྱི་ཆེད་དུ་ཡང་ཤོག་གུའི་ཚད་གཞི་ག་ཚད་དགོས་ཡོད་མེད། ཡང་རི་མོའི་གི་ཆེད་དུ་ལ་ཡ་ཤོག་གུའི་ཚད་གཞི་ག་ཚད་དགོས་ཡོད་མེད། དེ་འདྲས་ཆ་ཚང་གཅིག་དེ་ང་ཚོས་དེའི་མདུན་ངོས་དེའི་སྒང་ལ་ཡ་འདུག་སེ་བྱས་འགྲེལ་བཤད་རྒྱག་བསྡད་ཡོད་རེད་བ། དེ་ནས་ད་ང་ཚོ་གི་preset details ལབ་འདུག་བ། དེ་ལ་ཡ་ཨིན་ཇི་གི་ཐ་སྙད་preset details། ད་ང་དེ་རིང་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་ན་ཤོག་གུ་དང་པོ་དེ་print ཟེར་ཡ་དེ་ནས་ང་ཤོག་གུ་དང་པོ་དེ་ལེན་བཞག་གི་ཡིན་རེད་བ། དེའི་ནང་ལོགས་ནས་ང་ཚོ་གི་letter ཤོག་གུ་དེ་ལེན་གྱི་ཡིན་ད་རེད་བ། letter དེ་ང་ཚོ་གི་ཤོག་གུ་ཆེ་ཆུང་ག་ཚད་རེད་ལབ་པ་ཡིན་ན། ཕལ་ཆེར་ད་11འདྲ་བོ་ཅིག་ཡིན་ས་ཡོད་རེད་བ། སྒང་དེ། དེ་ནས་ངས་འདི་སྒང་ལ་ཕར་བཞག་རེད་བ། ད་ག་རང་རེད་དོ། བརྒྱད་དང་ཚེག་ལྔ་དང་11། ད་letter ཟེར་ཡ་དེ་ང་ཚོ་སྤྱིར་བཏང་US paper རེད། ཤོག་གུ་རིགས་གཅིག་རེད་བ། US paper གི་ཤོག་གུ་རིགས་གཅིག་ཆགས་བསྡད་ཀྱི་ཡོད་རེད་letter རེད་བ། དེ་མིན་ང་ཚོ་གི་A4དང་དེ་གས་མང་པོ་ཅིག་ཡོད་རེད། ད་སྤྱིར་བཏང་ཤོག་གུ་གི་རིགས་འགྲོ་སྟངས་དཔེ་མང་པོ་ཡོད་རེད། དེ་ངས་ཀྱི་རྗེས་ལ་ཡ་ཨ་ནི་ང་ཚོ་Photoshop བསླབ་པའི་སྐབས་སུ་ལ་ཡ་ཨ་ནི་ཁོ་རང་དང་འབྲེལ་ཡོད་ཤུགས་ཆེ་ཡོད་པ་སོང་ཙང་ཨ་ནི་དེའི་བརྒྱུད་ལམ་འདིའི་སྐབས་སུ་ལ་ཡ་ཨ་ནི་ངས་འགྲེལ་བཤད་རྒྱག་ཡ་ཡིན། ཨོ་ད་ང་ཚོ་གི་ད་ལྟ་ངེད་ཀྱི་ཤོག་གུ་འདི་ག་རེ་བདམས་བསྡད་ཡོད་ལབ་ན། print པར་སྐྲུན་བྱེད་ཡ་གི་ཤོག་གུ་འདི་བདམས་བསྡད་ཡོད་རེད། letter ཟེར་ཡ་འདི་ཤོག་གུ་འདི་བདམས་པ་བྱས། དེ་ནས་preset details ལབ་དུས་ཙམ་པ་ད་ཁྱེད་རང་གི་ཤོག་གུ་བདམས་སྐྱོང་བྱས་ཡོད་རེད་བ། ཁོ་རང་ལ་ཡ་འགྲེལ་བཤད་ཇི་མ་ཇི་བཞིན་ཅིག་འདི་ནང་ལ་མར་རྒྱག་རྒྱུ་དེ་ལ་ཡ་ང་ཚོ་གི་preset details ཅེས་འདུག་ཅེས་མིང་བཏགས་བཞག་ཡོད་རེད། དེ་ནས་ཡང་དོ་བདག་སོ་སོས་འགྱུར་བ་བཏང་བཞག་ནའི་འགྲིག་ཡོད་རེད། གནད་འགག་གང་ཡང་ཡོད་མ་རེད་ར། ད་དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱི་width and height ལབ་འདུག་བ། དེ་ལ་width ཟེར་དུས་ཙམ་པ་ང་ཚོ་འཕྲེད་ཕར་ཤོག་གུ་འདི་ག་ཚད་དགོས་ཡོད་མེད་ཟེར་གྱི་ཡོད་རེད་བ། height ཟེར་དུས་ཙམ་པ་ཡར་གྱི་རིང་ཐུང་བྱས་ཡོད་རེད་བ། འདི་ག་ཚད་དགོས་ཡོད་མེད་ཟེར་གྱི་ཡོད་རེད་བ། དེ་ནས་ད་ལྟ་འདི་ངས་ཚད་གཞི་འདི་ག་རེ་སྒང་བཞག་ཡོད་རེད་ལབ་ན། ཨིན་ཆིས་སྒང་ལ་བཞག་ཡོད་རེད། དེ་སྟབས་བདེ་བ་ཡོད་རེད། ཨིན་ཆི་སྒང་ལ་བཞག་པ་ཡིན་ན་ར། ང་ཚོ་སེན་ཊི་མི་ཊར་2་དང་ཕྱེད་ཀ་ལབ་དུས་ཙམ་པ་གཞི་ནས་ང་ཚོ་ཨིན་ཆི་1་ཆགས་ཀྱི་ཡོད་རེད་བ། སོང་ཙང་ང་ཚོ་ཏིས་ཅིག་གྲངས་ཀ་བརྩིས་པ་ཡིན་ན་ཏིས་ཅིག་སྟབས་བདེ་བ་ཡོད་སོང་ཙང་ངས་ད་ལྟ་ཨིན་ཆི་སྒང་ལ་བཞག་ཡིན། དེ་མིན་ཁྱེད་རང་ཚོ་གལ་སྲིད་ཁྱེད་རང་ཚོ་ཡང་པིག་སེལ་དང་ད་ག་ནང་བཞིན་མི་ལི་མི་ཊར་དང་ད་ག་ནང་བཞིན་སེན་ཊི་མི་ཊར་དེ་ཚོའི་སྒང་བདེ་པོ་ཡོད་པ་ཡིན་ན་ཡང་རྣམ་པ་ཚོ་དེ་གས་བཞག་བཞག་ནས་འགྲིག་གི་རེད། ད་དེ་གས་ཀྱི་ཚད་གཞི་འཇལ་ཡག་གི་མིང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་གི་བི་ལིཌ་ཟེར་ཡག་འདྲ་བོ། ད་བི་ལིཌ་ཟེར་ཡག་དེ་ཚོ་གཙོ་བོ་གཙོ་བོ་ང་ཚོ་གི་དེབ་སྒྲིག་ཡག་དང་ཡང་ཚགས་ཤོག་ཁག་དང་དེ་འདྲའི་སྒང་ལ་ཡ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། དེ་ང་ཚོ་ཆེད་སུ་ལ་ཡ་ཨིན་ཌི་ཛའིན་ཁྲིད་པའི་སྐབས་སུ་ལ་རྣམ་པ་ཚོ་ལ་ངས་མ་ཇི་མ་ཇི་བཞིན་ཇི་མ་འདི་སྒང་ལ་ཡ་གཏིང་ཟབ་པོའི་ངང་ནས་མར་འགྲེལ་བཤད་རྒྱག་ཆོག་པ་བྱེད་ཞེས་ཞུ་ཡ་ཡིན་ར། དེ་ནས་ང་ཚོ་དེ་ལ་ཡ་ད་ཁ་ལར་མོཌ་ལབ་འདུག་བ། ཁ་ལར་མོཌ་དེ་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་ར། ང་ཚོ་ད་ད་ལྟ་འདིའི་ནང་ལོགས་ལ་ཡ་གདམ་ཁ་གཉིས་ཤིག་སླེབས་བསྡད་ཀྱི་ཡོད་རེད། RGB་དང་CMYK་ལབ་ནས་སྣ་ཁ་གཉིས་སླེབས་བསྡད་ཀྱི་ཡོད་རེད། ཨ་ནི་CMYK་ལབ་ཡ་དེ་ང་ཚོ་གི་གཙོ་བོ་ག་རེ་རེད་ལབ་ཡིན་ན་པི་རིན་ཊིང་མོཌ་སྒང་ཆགས་བསྡད་ཀྱི་ཡོད་རེད། པི་རིན་ཊིང་། པི་རིན་ཊིང་ལབ་དུས་ཙམ་པ་ལ་ང་ཚོ་ག་རེ་ལབ་ན་པར་སྐྲུན་བྱེད་ཡ་རེད། ཁྱེད་རང་གི་ཊི་ཤར་དེ་འདྲས་རེད་བ། ང་ཚོ་གི་སྟོད་ཐུང་ཕུ་མེད་སྟོད་ཐུང་དེ་འདྲས་ཡོད་རེད་བ། དེ་འདྲས་ཌི་ཛའིན་བྱེད་རྒྱུ། ཡང་ཕུ་ཡོད་སྟོད་ཐུང་ཡིན་ནའི་འགྲིག་གི་རེད། ཡང་ཁྱེད་རང་གི་གོས་ཐུང་དང་ད་ག་ནང་བཞིན་ཁྱེད་རང་གི་གྱང་སྦྱར་གྱང་སྦྱར་དེ་འདྲས་ཡོད་རེད་བ། སེ་ཏྲ་བཏང་ཡ་དེ་འདྲས་རིགས་ཡོད་རེད་བ། དེ་ཚོའི་རིགས་སྒང་ལ་ཡ་དེ་གས་ཀྱི་པར་སྐྲུན་བྱེད་ཡ་གི་རིགས་ཆ་ཚང་གཅིག་ལ་ཡ་ང་ཚོ་ག་དུས་ནས་ཚོན་མདོག་བེད་སྤྱོད་བྱེད་ཡ་དེ་CMYK་དེའི་ཀ་ལར་དེ་སྒང་ལ་བེད་སྤྱོད་བྱེད་བསྡད་ཡོད་རེད། ཚོན་མདོག་ད་དེ་མིང་ཅིག་རེད། ཐ་སྙད་ཅིག་རེད་རེད་བ། དེའི་ནང་ལ་ཚོན་མདོག་འདྲེས་མ་བཞི་ཅིག་དེ་ནང་འདྲེས་བསྡད་ཡོད་རེད། དེ་ནས་ང་ཚོ་དེ་ལ་ཡ་RGB་ལབ་ནས་གཅིག་ཡོད་རེད་ཡ། ད་ཁོ་རང་འདི་རྟགས་དེ་སྟོན་དགོས་རྒྱུ་རྐྱེན་ག་རེ་ལབ་ན་ང་ད་ལྟ་པི་རིན་ཊི་སྒང་ལ་བསྡད་བསྡད་ཡོད་རེད་བ། འོང་འདི་སོང་ཙང་རེད། RGB་ཟེར་ཡ་དེ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། Red Green Blue་ཟེར་གྱི་ཡོད་རེད་བ། དེ་ང་ཚོ་ཌི་ཇི་ཊལ་པབ་ལི་ཤིང་སྒང་ལ་ཡ་བེད་སྤྱོད་བྱེད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་དྲ་ཚིགས་ཝེབ་ཟེར་ཡ་འདྲ་བོ་དང་། Film and Video་ལབ་ཡ་འདྲ་བོ་དང་། དེ་ཚོའི་སྒང་ལ་ཡ་མོ་བཱིལ་ཟེར་ཡ་འདྲ་བོ་དང་། དེ་ཚོའི་སྒང་ལ་ཡ་ཤུགས་ཆེ་དེ་ང་ཚོ་གི་ཨ་ནི་RGB་ལབ་ཡ་དེ་བེད་སྤྱོད་བྱེད་བསྡད་ཡོད་རེད། སོང་ཙང་ད་ང་ད་ལྟ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ལབ་ན་CMYK་ལབ་ཡ་དེ་བེད་སྤྱོད་བྱེད་བཞག་ཡིན་ད་རེད་བ། དེ་ནས་རྣམ་པ་ཚོ་གི་དེའི་འོག་དེ་ལ་ཡ་More Settings་ཟེར་དུས་ཙམ་པ་ལ་ཡ་ད་ཁྱེད་རང་དེ་ལས་མང་བ་ཅིག་གལ་སྲིད་འབྲི་དགོས་ཡོད་པ་ཡིན་ན་ད་ལྟའི་དུས་མདུན་ངོས་དེ་ཁྱེད་རང་ཚོ་འདི་སྒང་ལ་ཡ་འདུག་སེ་ཞུས་བྱས། དེ་ནས་ཇི་མ་ཇི་བཞིན་རེ་རེ་བྱས་ནས་མར་འདུག་ཐོན་སླེབས་ཀྱི་རེད་བ། ད་དེ་འདྲ་ཐོན་དུས་ཙམ་པ་ལ་ཡ་ཨ་ནི་དེ་ནས་ང་ཚོ་གི་Raster Effect་ལབ་ན་ང་ཚོ་གི་པར་རིས་སྤུས་ཀ་ཟེར་གྱི་ཡོད་རེད། ད་དེ་མཐོ་ཤོས་དེ་300་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ནས་150། དེ་ནས་72་ལབ་ནས་འདུག་སེ་ཡོད་རེད། འདི་ཡིན་པ་སོང་ཙང་ངས་ད་ལྟའི་གི་སྤུས་ཀ་དེ་ཨ་ནི་ང་ཚོ་པིག་སེལ་ལབ་ཀྱི་ཡོད་རེད་བ། དོན་དག་ར་སི་ཊར་ཟེར་དུས་ཙམ་པ་གཙོ་བོ་པིག་སེལ་སྒང་ལ་བཤད་བསྡད་ཀྱི་ཡོད་རེད་བ། འདི་ང་ག་རེ་ཡིན་ལབ་ན་ཨ་ནི་High་ལབ་འདི་སྒང་ལ་བཞག་བཞག་གི་ཡིན་ད་ཟེར་བ། Preview Mode་ལབ་ན་ད་ཁྱེད་རང་གི་ལས་ཀ་བྱེད་བཞག་རྒྱུ་དེ་མར་སྟོན་གྱི་ཡིན་པས། པིག་སེལ་མོཌ་སྒང་སྟོན་གྱི་ཡིན་པས། ཡང་ན་ཨོ་ཝར་པི་རིན་ཊི་སྒང་སྟོན་གྱི་ཡིན་པས། ད་དེ་ཚོ་གནད་འགག་ཟེར་མཁན་ཡོད་མ་རེད་བ། ང་ཌི་ཕོལ་ཊི་སྒང་ད་ག་རང་འཇགས་སྒང་ལ་བཞག་བཞག་བྱས་ར། ད་ང་འདི་གའི་ཆ་ཚང་ཅིག་འགྲིག་པ་ཡིན་ན། ངས་ག་རེ་བྱེད་ཀྱི་ཡིན་ལབ་ན་Create Document། ད་གཞི་ནས་ང་འདི་སྒང་ལས་ཀ་བྱེད་ཡ་ཅིག་འགོ་བཙུགས་ཀྱི་ཡིན་ར། འོང་ཡ། ད་ང་ཚོ་འདི་གའི་ཆ་ཚང་ཅིག་འགྲིག་ཚར་བའི་རྗེས་ལ་ཡ། ང་རང་ཚོའི་ད་ལྟའི་གི་ཨ་ནི་Adobe Illustrator་འདི་མདུན་ངོས་ག་འདྲས་ཤིག་སླེབས་ཀྱི་ཡོད་ལབ་ན་འདུག་སེ་སླེབས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་གཟིགས་ཀྱི་ཡོད་པ་ཡིན་ན། ད་ང་ཚོ་འདི་གའི་འདི་ལ་ཡ་ད་ཡང་དོ་བདག་སོ་སོའི་གི་ཐ་སྙད་ལོགས་ཀ་ལོགས་ཀ་ལོགས་ཀ་བྱས་བྱས་མིང་བཏགས་བཞག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་འདི་ལ་ཡ་Menu Bar་ཟེར་ཡ་བཟོ་རེད་འགྲོ། དེ་ནས་Option Bar། དེ་ནས་ང་ཚོ་གི་ག་རེ་ཟེར་དགོས་རེད། Tool Bar། དེ་ལ་ཡ་ང་ཚོ་གི་ཨ་ནི་Tool Bar་བྱས། དེ་ནས་ང་ཚོ་གི་Panels་བྱས་བྱས་མིང་འདུག་སེ་བཏགས་བཞག་ཡོད་རེད། ད་དེ་གའི་གི་ལས་ཀ་བྱེད་ཕྱོགས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་Tool Bar་ཟེར་དེ་ཡོད་བྱས་དེ་གའི་ཆ་ཚང་ཁྱེད་རང་གི་ཅ་ལག་དེ་རིགས་བཟོ་ཡ། དཔེར་ན་ཆ་བཞག་ན་ཕོར་པ་དེ་འདྲའི་ཌི་ཛའིན་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་དེ་འདྲའི་སྐབས་སུ་ལ་ཡ་དེ་བཟོ་ཡ་བཟོ་རེད་འགྲོ་དང་། ཡང་ཁྱེད་རང་སྟོད་ཐུང་དེ་འདྲའི་ཡང་ཁྱེད་རང་ཌི་ཛའིན་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་དུས་སྐབས་སུ་ཅ་ལག་བེད་སྤྱོད་བྱེད་ཡ་རེད་བ། དེ་གའི་དེ་ལ་ཡ་Tool Bar་ཟེར་ཡ་བྱས་རེད་བ། ང་ཚོ་གི་File་ཟེར་ཡ་དེ་ནང་ལོགས་ལ་ད་གཙོ་བོ་ཨ་མ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལོགས་ཁྱེད་རང་གི་File་ཉར་ཚགས་བྱེད་ཡ་ཡིན་ནའི་འདྲ། ཡང་ཌི་ཛའིན་དེ་འདྲའི་3D་དེ་འདྲའི་བཟོ་ཡ་ཡིན་པ་ཡིན་ནའི་འདྲ། ཡང་ཁྱེད་རང་གི་མདུན་ངོས་དེ་གའི་ཆ་ཚང་གཅིག་འཁྲུག་པ་ཡིན་ན་ཕར་སྒྲིག་ཡ་བཟོ་རེད་འགྲོ། དེ་ཚོའི་རིགས་ཀྱི་བྱེད་ཡ་འདྲ་བོ་ཡོད་རེད་བ། དེ་གའི་ཆ་ཚང་གཅིག་དེ་ཨ་མ་དེའི་ནང་ཡོད་རེད་བ། དེ་ནས་ཡང་ང་ཚོ་དེའི་འོག་དེ་ལ་ཡ་Option Bar་ཟེར་ཡ་ཅིག་ཡོད་རེད་བ། Option Bar་ཟེར་ཡ་དེ་གཙོ་བོ་གཙོ་བོ་ག་རེ་ལབ་པ་ཡིན་ན། ད་ངས་དཔེར་ན་ཆ་བཞག་ན་འདི་ནས་ཅ་ལག་ཞིག་ལེན་གྱི་ཡོད་པ་ཡིན་ན། ཨོ་ད་ལྟའི་ངའི་ཅ་ལག་དེ་གྲུ་བཞི་ཅིག་ལེན་འདུག་ད་ཟེར་བ། རེག་ཊེང་གལ་ལབ་ཅིག་ལེན་འདུག་ཟེར་བ། ད་རེག་ཊེང་གལ་ཟེར་ཡ་དེ་ལ་ཡ་ཨ་ནི་ཁོ་རང་གི་ནང་ལོགས་ཀྱི་ཚོན་མདོག་ག་རེ་བླུག་ཡིན་པ། མཐའ་གི་ཚོན་མདོག་ག་རེ་བླུག་ཡིན་པ། ཐིག་མཐའ་གི་སྦོམ་པོ་ག་ཚད་བཏང་གི་ཡིན་པ། ཁོ་རང་ཤུགས་ཆེ་ཆུང་ག་ཚད་ཚོ་གར་པོ་ག་ཚད་མཐོང་ཐུབ་ཀྱི་ཡིན་པ་ཟེར་ཡ་ཅིག་ཡོད་རེད་བ། དེ་གའི་ཆ་ཚང་གཅིག་གི་གདམ་ཁ་དེ་དེའི་སྒང་ལ་ཡོད་རེད། ག་དུས་ཡིན་པས་ནས་དེ་འདྲ་སོང་ཙང་ཁོ་རང་ལ་ཡ་Option Bar་ཟེར་བྱས་མིང་འདུག་སེ་བཏགས་ཤོག་ད་Option་ཟེར་དུས་ཙམ་པ་གདམ་ཁ་ཟེར་གྱི་ཡོད་རེད་བ། དེ་ནས་ང་ཚོ་གི་དེ་ལ་ཡ་Panel་ཟེར་ཡ་ཅིག་ཡོད་རེད། ད་Panel་ཟེར་ཡ་དེ་གཙོ་བོ་གཙོ་བོ་ག་རེ་ལབ་པ་ཡིན་ན། དེའི་སྒང་ནས་གནད་འགག་གི་རིགས་ཅིག་ཡོད་རེད་བ། སོ་སོས་དེ་གའི་ཆ་ཚང་གཅིག་མར་ལེན་བྱས། ཨ་ནི་དེ་གའི་དེ་དེ་བཞག་ཨ་ནི་དེ་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་ལྟ་གི་ལྟ་གི་དེ་འདྲས་བྱས་བྱས་བཞག་བཞག་ནས་འགྲིག་གི་ཡོད་རེད་བ། འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ད་རྣམ་པ་ཚོ་གི་དེ་ནས་ད་ང་ཚོ་Panel་ཡོད་ས་དེ་ལ་གཅིག་གཟིགས་པ་ཡིན་ན། དེའི་ཟུར་དེ་ལ་ཡ་ང་ཚོ་ཟུར་གསུམ་མ་རྟགས་ཆུང་ཆུང་ཅིག་ཡོད་རེད་དེ། ཟུར་གསུམ་མ་རྟགས་གཉིས་ཅིག་ཡོད་རེད་ཡ། དེ་ལ་ཡ་ཨིན་སྐད་ཐོག་ནས་ག་རེ་ལབ་འདུག་ལབ་ན་Expand Panels་ལབ་བྱས་མིང་འདུག་སེ་བཏགས་བཞག་ཡོད་རེད། ད་expand panel ཟེར་དུས་ཙམ་པ་ག་རེ་ལབ་དགོས་ལབ་ན། expand ལབ་ན་མར་ནར་བ་ཟེར་གྱི་ཡོད་རེད་བ། ག་རེ་ནར་ཟེར་དུས་ཙམ་པ་ལ་ཡ་ད་ལྟ་ཁྱེད་རང་གི་གློག་ཀླད་ཅིག་ཡོད་རེད་བ། དེའི་ཟུར་དེ་ལ་ཡ་ཁོ་རང་གྲུ་བཞི་ཡོད་བཞིན་གྱི་དེ་ཕར་ཆེར་བཏང་གི་ཡོད་པ་ཡིན་ན་དེ་ལ་ཡ་ expand ལབ་ཀྱི་ཡོད་རེད། ད་གལ་སྲིད་ཁྱེད་རང་གི་ད་ལྟའི་གི་གློག་ཀླད་ཀྱི་དེ་གྲུ་བཞི་ཅིག་ཡོད་རེད་བ། མདུན་ངོས་དེའི་གྲུ་བཞི་དེ་ཨ་ནི་ཁྱེད་རང་གི་གང་ཟག་ཅིག་ཆ་ཚང་བ་ཅིག་མཐོང་དགོས་ཡོད་པ་ཡིན་ན། ཨ་ནི་ཁྱེད་རང་དེ་ཡང་མེད་པ་བཟོས་ནའི་འགྲིག་གི་རེད། རེད་བ། འདུག་བྱས་བྱས་ཨ་ནི་གཅིག་གཅིག་གཉིས་གཉིས་སོ་སོ་རེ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 ་བྱས་ནས་བྱེད་མ་ཤེས་བྱས་ལས་ཀ་བྱེད་པའི་སྐབས་སུ་ཁ་ཕྱེ་དགོས་ཡོད་ན། ཨ་ནི་འདུག་བྱས་བྱས་ཁ་ཕྱེ་བཞག་ནའི་འགྲིག་གི་ཡོད་རེད། རྣམ་པ་ཚོ་རེད་བ། འདུག་བྱས་བྱས་དེ་ལ་ཡ་ད་ག་ནང་བཞིན་འདི་དང་གཅིག་པ་གཅིག་རྐྱང་ང་ཚོ་གི་ tool bar ཡོད་ས་དེ་ལས་གཅིག་པ་གཅིག་རྐྱང་ཡོད་རེད། འདུག་བྱས་མར་གཅིག་འགྲོ་ཡ་བྱས་ཡང་ཡང་བསྐྱར་ཆ་ཚང་གཅིག་མཐོང་ཡ་ཡོང་རྒྱུ་འདུག་བཟོས་བཞག་ནའི་འགྲིག་གི་ཡོད་རེད། ད་སྐབས་རེ་ཡང་ང་ཚོ་ག་རེ་བྱེད་ཡིན་ལབ་ན། དཔེར་ན་ཆ་བཞག་པ་ཡིན་ན་ད་ངའི་གི་ tool འདི་འདུག་བྱས་བསྡད་བསྡད་ཡོད་པ་ཡིན་ན། ཨོ་ད་ང་ tool bar བརླག་ཤག་ང་ག་རེ་བྱེད་དགོས་རེད་ཟེར་བྱས་ཡང་མང་པོ་ཅིག་ཡང་དོགས་པ་ཟ་བྱས་ད་ག་འདྲས་ཡིན་ན་བསམ་བསྡད་ཡ་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡིན་ན། རྣམ་པ་ཚོ་དེ་དུས་སྐབས་སུ་ལ་ཡ་ཐབས་ལམ་གཉིས་སྒང་ལ་ཡ་འགྲོ་ན་འགྲིག་གི་ཡོད་རེད། གཅིག་དེ་ག་རེ་ལབ་ན་ window སྒང་ལ་ཡ་ཕྱིན། དེ་ནས་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། Workspace སྒང་ལ་ཕྱིན། དེ་ནས་ང་ཚོ་གི་ Reset Teaching ལབ་ནས་འདུག་སེ་སླེབས་བསྡད་ཀྱི་ཡོད་རེད། ད་ལྟ་ངའི་འདི་ནང་ལོགས་ལ་ཡ་ Reset Teaching ལབ་ནས་ག་རེ་བྱས་ནས་གནས་ཀྱི་ཡོད་ལབ་པ་ཡིན་ན། ངས་ཀྱིས་ཁྱེད་རང་ཚོ་ལ་ཡ་མར་བསླབ་ཡ་གི་ཆེད་དུ་ལ་ཡ་ང་རང་གི་གནད་འགག་ཁ་ཤས་ཁ་ཤས་ཅིག་འདི་ནང་བསྒྲིགས་པ་སོང་ཙང་། དེ་ལ་ཡ་ Reset Teaching ལབ་ནས་འདུག་སེ་སླེབས་བསྡད་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་ཡིན་པ་ན་ཁ་ཐུག་ག་རེ་སླེབས་ཡིན་ལབ་ན་ Reset Workspace ལབ་ནས་སླེབས་བསྡད་ཀྱི་ཡོད་རེད་བ། Reset Workspace ལབ་ནས་དེ་འདྲ་ཞིག་སླེབས་བསྡད་ཡོད་རེད། Reset Workspace ལབ་ཞིག་དགོངས་པ་ཚོམ་རོགས་ཞིག Essential ལབ་ནས་དེ་འདྲ་ཞིག་སླེབས་བསྡད་ཀྱི་རེད། ཁྱེད་རང་ཚོ་འདི་ཕར་བསྒྲིགས་བཞག་ནའི་འགྲིག་ཡོད་རེད། འདུག་བྱས་བྱས་ང་ཚོ་ད་གིན་སྔོན་ལ་ཡོད་པ་ནང་བཞིན་ཆ་ཚང་ཅིག་འདུག་སེ་སླེབས་བསྡད་ཀྱི་རེད། རེད་བ། ཡང་ད་ག་ནང་བཞིན་ཡང་ཐབས་ལམ་གཞན་པ་གཅིག་དེ་ཁྱེད་རང་ཚོ་ད་ག་རང་མདུན་ངོས་འདིའི་སྒང་དེ་ཡོད་ར། འདིའི་སྒང་དེ་མར་ཕྱིན་བྱས་ Reset Teaching ལབ་ནས་དེ་འདྲས་འགྲོ་བཞག་ནའི་འགྲིག་གི་ཡོད་རེད། ད་འདུག་བྱས་བྱས་ང་ཚོ་ལམ་ཁ་གཉིས་ཆགས་བསྡད་ཡོད་རེད། རྣམ་པ་ཚོ་ག་རེ་བེད་སྤྱོད་བྱེད་ནའི་འགྲིག་གི་ཡོད་རེད། ད་ང་ཚོ་འདི་གའི་ཆ་ཚང་འགྲིག་པ་ཡིན་ན་འདིའི་མཐའ་མའི་ཐག་གཅོད་བྱོས་རེད་བ། འདི་བྱོས་རེད་བ། འདི་ག་རེ་རེད་ལབ་ན་ང་ཚོའི་ document ཆགས་བསྡད་ཀྱི་ཡོད་རེད། Document ལབ་དུས་ད་ཁྱེད་རང་གི་མདུན་ངོས་ལས་ཀ་བྱེད་ས་བྱོས་རེད་བ། འོང་འདི་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་ང་ཚོ་གི་ Adobe Illustrator ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ལབ་པ་ཡིན་ན། པར་འདི་ག་ཚད་ཀྱི་ཆེར་བཏང་བ་ཡིན་ནའི་དེ་ཚད་ཀྱི་ཁོ་རང་གི་པར་འཐོར་འགྲོ་ཡ་དེ་འདྲས་ཀྱི་དཀའ་ངལ་ཁྱོན་ནས་ཡོད་མ་རེད། འདིའི་ནང་ལོགས་ལ་ཡ། ཁོ་རང་གི་ཆེ་ཆུང་མ་སོང་ནས་ག་ཚད་བཏང་ཡ་ལབ་ན་ 64,000 ཐམ་པ་བཏང་ཡ་ཡོད་རེད། ད་འདི་ཟེར་དུས་ཙམ་པ་ལ་ཡ་རྣམ་པ་ཚོ་དེ་ནས་གཟིགས་པ་ཡིན་ན་དེ། 64,000 བརྒྱ་ཆའི་སྒང་ལ་ཡ་ཕབ་པ་ཡིན་ན་ 64,000 བརྒྱ་ཆ་དེ་ཡིན་མ་ཆེར་བཏང་ཡ་ཡོད་རེད་ཟེར་དུས་ཧང་སང་གི་ཆེན་པོ་རེད། རེད་བ། སོང་ཙང་འདིའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཁྱད་ཆོས་གཅིག་དང་པོ་འདི་འདི་ཆགས་བསྡད་ཀྱི་འདུག་རེད་བ། ད་རྣམ་པ་ཚོ་དཔེར་ན་ཆ་བཞག་པ་ཡིན་ན་ཡི་གེ་ཅིག་བྲིས་བྱས་དཔེ་ཆེན་པོ་ཞིག་བཟོས་ནའི་གལ་ཡོད་མ་རེད། ཁྱད་པར་གལ་ཡོད་མ་རེད། ང་ཚོ་ Photoshop ནང་བཞིན། Photoshop འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་ཆེན་པོ་ཞིག་ཆགས་པ་ཡིན་ན་ང་ཚོའི་པར་ཁོ་རང་གི་ནང་ལོགས་སྤྱིར་བཏང་པར་ག་རེ་གྲུབ་བཞག་རྒྱུ་ལབ་ན། པིག་སེལ་གྱིས་གྲུབ་བཞག་རྒྱུ་སོང་ཙང་ཨ་ནི་པར་ག་ཚད་ཆེར་བཏང་བ་ཡིན་ན་གྲུ་བཞི་ཆུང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 ་མང་པོ་ཆགས་འགྲོ་གི་རེད། དེ་གས་མང་པོ་ཞིག་བསྡུ་རུབ་བརྒྱབ་བྱས་ང་ཚོ་ཚང་མ་པར་ཆགས་ཀྱི་ཡོད་རེད་བ། སོང་ཙང་ཁོ་ག་ཚད་མར་མནན་ནའི་དེ་ཚད་ཀྱི་གྲུ་བཞི་མང་པོ་མཐོང་གི་ཡོད་རེད། ད་ལྟ་འདི་ Vector Image ལབ་ཀྱི་འདུག་བ། Vector Image ཟེར་ཡ་འདི་ང་ཚོ་ག་ཚད་ཆེར་བཏང་བ་ཡིན་ན་པར་ཁོ་རང་གི་ཚད་གཞི་ཅིག་ཡོད་རེད་བ། རང་འཇགས་བསྡད་བསྡད་ཀྱི་རེད། ཧང་སང་སྤུས་ཀ་ཡག་པོ་ཞིག་བསྡད་བསྡད་ཀྱི་ཡོད་རེད། སོང་ཙང་ཁོ་རང་གི་ཁྱད་ཆོས་དམིགས་བསལ་གཅིག་འདི་ད་ལྟ་འདི་ཆགས་བསྡད་ཀྱི་འདུག་རེད་བ། འདི་གཅིག་བྱས། ད་ངེད་ཀྱིས་མང་པོ་འགྲོ་མ་དགོས་པའི་ཐོག་ནས་ད་ང་ཚོ་དེ་རིང་གི་དང་པོ་འདི་ལག་ཆ་དང་པོ་འདི་སྒང་ལ་ཡ་མར་འགྲོ་ན་ཟེར་བ། ལག་ཆ་ལབ་ནས་ད་ཡོ་ཆས་དང་པོ་འདི་སྒང་ལ་མར་འགྲོ་བ་ཡིན་ན། ཨ་ནི་དང་པོ་འདི་ང་ཚོ་ག་རེ་ཆགས་ཀྱི་འདུག་ལབ་ན་ཅ་ལག་དང་པོ་འདི་ང་ཚོ་གི་ Selection Tool རེད་བ། ད་ Selection Tool འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་རང་གི་ Shortcut Key ལབ་ཀྱི་རེད་བ། བསྡུས་ཚིག་ཅིག་ཡོད་རེད་བ། དེ་ཁྱེད་རང་ཚོ་ཀི་བོཌ་ནང་ལོགས་ནས་ V གཅིག་པོ་ཞིག་མནན་བཞག་ད་རེད་བ། V། Shortcut Key V གཅིག་པོ་ཞིག་མནན་བཞག་ད་རེད་བ། འདུག་བྱས་བྱས། ཡ། ཁྱེད་རང་ཚོ་གི་ V གཅིག་པོ་ཞིག་མནན་བཞག་པ་ཡིན་ན་ཁོ་རང་ཏག་ཏག་ཞིག་སླེབས་བསྡད་ཀྱི་རེད། དེ་ Selection Tool ལབ་ནས་ Shortcut Key དེ་ V རེད་དོ། ད་རང་དེ་མདུན་དེ་སྟོན་བསྡད་ཀྱི་འདུག་དེ་ནས་ད་ག་ནང་བཞིན་གྱི་ཡང་རྣམ་པ་ཚོ་ད་ལྟ་འདི་འདྲ་བོ་ཅིག་ཡིན་པ་ཡིན་ན། Selection Tool འདྲ་བོ་ཅིག་ཡིན་པ་ཡིན་ན། ད་དེ་ལ་ཡང་དམིགས་བསལ་གྱི་དེ་ཟུར་ཟུར་མ་ཆུང་ཆུང་དེ་འདྲ་སླེབས་ཀྱི་མ་རེད་ཡོ། ད་གལ་སྲིད་ཅ་ལག་མང་པོ་ཅིག་གི་ནང་ལོགས་ཟུར་ཟུར་མ་ཆུང་ཆུང་དེ་སླེབས་ཀྱི་ཡོད་རེད། དེ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། དེ་ཁྱེད་རང་ལ་ཡ་ཅ་ལག་གདམ་ཁ་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཁོ་རང་གཅིག་པོ་མ་ཡིན་པའི་ཅ་ལག་མང་པོ་ཅིག་ཡོད་པ་སོང་ཙང་། ཁྱེད་རང་ཚོའི་ཅ་ལག་དེ་ལ་ཡ་གལ་སྲིད་དེའི་གི་ཟུར་དེ་ནས་ག་འདྲས་བྱེད་དགོས་ཡོད་ན་བསམ་གྱི་ཡོད་ན། རྣམ་པ་ཚོ་གིས་དེ་བ་ཊན་ཆུང་ཆུང་ཞིག་གཏོང་བ་དེ། ཟུར་ཟུར་མ་ཆུང་ཆུང་དེ་གང་འདུག་མནན་བསྡད་པ་ཡིན་ན་ཟུར་གྱི་ཅ་ལག་གཉིས་མཐོང་བསྡད་ཀྱི་རེད། འདུག་བྱས་བྱས། ཡང་ཁྱེད་རང་ཚོ་འདི་གཅིག་པོ་མ་ཡིན་པ་བྱས་བྱས་རོ། ད་ག་རང་ཁོ་རང་ནས་ right click བྱེད་ད་རོ། Right click ཟེར་དུས་ཙམ་པ་ང་ཚོ་མའུ་སི་ནང་ལོགས་ནས་ལག་པ་དཀྱིལ་མ་ཞིག་འདུག་ང་ཚོ་མནན་དུས་ཙམ་པ་ལ་ཡ། འོང་འདི་གི་ right click བྱས་པ་ཡིན་ན་འདི་ཟུར་དེ་ཡང་ཅ་ལག་གི་གདམ་ཁ་གཉིས་ཆ་སླེབས་འགྲོ་གི་རེད་རོ། སོང་ཙང་འདི་ཡང་རྣམ་པ་ཚོ་གི་ག་འདྲས་ཡིན་ན་བསམ་གྱི་ཡོད་ན། ཡང་ངེད་ཀྱི་ཕྱིས་སུ་ལ་ཡ་ང་ཚོ་འདིའི་ཟུར་ལ་ཡ་ཅ་ལག་དེ་འདྲས་ཅིག་ཡོད་རེད་ལབ་ན་ཁྱེད་རང་ཚོ་འཁྲུག་གི་ཡོད་པ་ཡིན་ན། འདི་མནན་སྟངས་དེ་ག་འདྲས་རེད་ལབ་དུས་ཙམ་པ་ལ་ཡ། ད་ག་རང་ཅ་ལག་ད་ག་རང་ཟུར་ཟུར་མ་འདི་སྒང་ལ་ཡ་འདུག་མནན་བསྡད་པ་ཡིན་ན། ནང་ལོགས་ལ་ཡ་ཅ་ལག་ཁག་མ་འདྲ་བ་ག་ཚད་ག་ཚད་ཡོད་མེད་ཆ་ཚང་གཅིག་དེ་མཐོང་བསྡད་ཀྱི་ཡོད་རེད་ར། ད་ང་ཚོ་ད་ལྟ་ག་རེ་ཡིན་ལབ་ན། ཨ་ནི་ང་ཚོ་ selection tool ག་ཕར་རང་འཇགས་འགྲོ་ཡིན་ད་ར། Selection tool། ད་ང་ཚོ་ selection tool ཟེར་ཡ་དེ་ལ་ཡ་ཨ་ནི། ལས་ཀ་ག་རེ་བྱེད་ཀྱི་ཡོད་རེད་པས་ཟེར་བ། ཁོས་ཀྱི་ལས་ཀ་ཁག་མ་འདྲ་བ་ག་ཚད་ག་ཚད་བྱེད་ཀྱི་ཡོད་རེད་པས་ལབ་པ་ཡིན་ན། ཨ་ནི་ཁོས་ཀྱི་ལས་ཀ་ཁག་མ་འདྲ་བ་བཞི་ཅིག་བྱེད་བསྡད་ཀྱི་འདུག་དང་པོ་དེ་ལ་ཡ་ཨ་ནི་ཅ་ལག་དངོས་པོ་འདི་གདམ་ཡག་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། དེ་ལ་ཡ་ང་ཚོ་selecting objects ལབ་ཀྱི་རེད་ཨིན་ཇིའི་ནང་ལ་རེད་བ། ད་དེ་ག་འདྲས་རེད་པས་ལབ་དུས་ཙམ་པ་ལ་དང་པོ་དངོས་པོ་ཅིག་མེད་པ་ཡིན་ན་ཁོ་གདམ་ཐུབ་ཀྱི་མ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ངས་འདི་འདྲ་བོ་བྱས་པ་ཡིན་ན་ང་གྲུ་བཞི་ཞིག་བྲིས་ཀྱི་ཡིན་ད་ལབ་འདུག་བྱས་བྱས་ཏེ། འདུག་བྱས་ངས་གྲུ་བཞི་ཞིག་བྲིས་རེད་བ། ད་ང་གྲུ་བཞི་འདི་བྲིས་དུས་ཙམ་པ་ཁོ་རང་རང་བཞིན་གྱིས་འདུག་བདམས་རེད་བ། ད་ངས་ཀྱིས་འདི་བདམས་དུས་ཙམ་པ་ལ་གལ་སྲིད་ངས་སྨྱུ་གུ་འདི་འདུག་བྱས་བྱས་འདི་འགྲམ་འདི་འདུག་ཤོད་ཡིན་ན་ཁོ་བདམས་ཡོད་མ་རེད། གལ་སྲིད་ཁྱེད་རང་འདི་བདམས་དགོས་ཡོད་ན་དེ་ངས་འདུག་འཐེན་པ་རེད། འདི་འཐེན་དུས་ཙམ་པ་ལ་ཡ་ག་རེ་བྱས་རེད། ངས་དངོས་པོ་དང་པོ་དེ་བདམས་རེད། དེ་ལ་ཡ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་གིས་selecting objects ཟེར་གྱི་ཡོད་རེད། དངོས་པོ་བདམས་པ་ཟེར་བ། གཉིས་པ་དེ་ལ་ཡ་resize object། Resize object ལབ་དུས་ཙམ་པ་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཁྱེད་རང་གི་དངོས་པོ་འདི་ཆེ་རུ་བཏང་བ་ཟེར་གྱི་ཡོད་རེད་བ། དངོས་པོ་ཆེ་རུ་བཏང་ལབ་དུས་ཙམ་པ་ད་ད་ལྟའི་འདི་གྲུ་བཞི་ཅིག་ཡོད་རེད་བ། འདི་ཆེ་རུ་བཏང་ཡ་དེ་ལ་ཡ་ང་ཚོ་resize object ལབ་ཀྱི་ཡོད་རེད། ད་ང་ཚོ་གི་སྤྱིར་བཏང་གི་ང་ཚོ་ད་ལྟ་འདི་གྲུ་བཞི་དེ་ལ་ཡ་ག་རེ་ལབ་ཀྱི་ཡོད་ལབ་ན་bounding box ལབ་ཀྱི་ཡོད་རེད། དེ་གའི་ཆ་ཚང་ཅིག་ལ་ཡ་ཨིན་སྐད་ཐོག་ནས་bounding box ཞེས་མིང་བཏགས་བཞག་ཡོད་རེད། འདིའི་ཟུར་དེ་ལ་ཡ་ཁོ་རང་གྲུ་བཞི་དེ་ལ་ཡ་གཅིག་འདུག་དེ་ནས་དེ་གཅིག་འདུག་དེའི་གྲུ་བཞི་མང་པོ་ཞིག་འདུག་གྲུ་བཞི་དེ་གའི་ཆ་ཚང་ལ་ཡ་ཁྱོན་ཡོངས་ཀྱི་མིང་དེ་ག་རེ་བཏགས་ཡོད་ལབ་ན་resize handler ལབ་ནས་མིང་བཏགས་ཡོད། Resize handler ལབ་ན་ག་རེ་ལབ་ཡོད་ལབ་ན། ཁྱེད་རང་གིས་གྲུ་བཞི་འདི་ཕར་ཆེར་བཏང་ཡ་དང་ཆུང་རུ་བཏང་ཡ་དང་དེ་གའི་གི་ལས་ཀ་དེ་ཁོ་རང་བྱེད་ཀྱི་ཡོད་པ་སོང་ཙང་དེ་ལ་ཡ་མིང་དེ་ག་རེ་བཏགས་ཡོད་ལབ་ན་resize handler ལབ་ནས་མིང་འདུག་བཏགས་བཞག་ཡོད་རེད་བ། ད་ང་ད་ལྟ་འདི་ལས་ཀ་གཉིས་པ་དེ་ག་རེ་རེད་ལབ་ན་resize object ལབ་དེ་ག་འདྲས་བྱེད་དགོས་རེད་པས་ལབ། ད་ངས་resize object བྱེད་པའི་སྐབས་སུ་ལ་ཡ་ངས་འདུག་འཐེན་རེད་དེ། དེའི་ཟུར་དེ་དེ་འདྲས་ཤིག་སླེབས་ཀྱི་འདུག་ཨ། འདུག་མར་འཐེན་རེད། དེ་འཐེན་དུས་ཙམ་པ་ཁྱེད་རང་གི་དངོས་པོ་དེ་ཆེར་བཏང་རེད། ཡིན་པ་ཡིན་ནའི་རྣམ་པ་ཚོ་གིས་དོ་སྣང་བྱེད་དགོས་ཡ་གཅིག་ལ་ཡ། ཨོ་ངས་ཆེ་རུ་བཏང་པའི་སྐབས་སུ་ལ་ཡ་གྲུ་བཞི་ནར་མོ་འགྲོ་གི་འདུག་ད། ཨ་ནི་ང་གྲུ་བཞི་གྲུ་རྐྱང་དགོས་ཡོད་ཟེར་བ། གྲུ་བཞི་གྲུ་རྐྱང་ང་ག་འདྲས་སླེབས་དགོས་རེད་ཟེར་དུས། ཡང་རྣམ་པ་ཚོ་ལ་ཡ་ཐབས་ལམ་ག་རེ་ཡོད་ལབ་ན། ཁྱེད་རང་ཚོ་གི་keyboard ནས་shift དེ་མནན་བྱས་ཨ་ནི་ཁྱེད་རང་ཚོ་གྲུ་བཞི་བཟོས་པ་ཡིན་ན། ཨ་ནི་ང་ཚོ་གི་ཏག་ཏག་ཨ་ནི་གང་གི་ང་ཚོ་གི་འཕྲེད་དང་ཞེང་གཉིས་ཀྱི་བརྒྱུད་བྱས་དེ་གཉིས་གཉིས་དེ་ཕར་ཁ་ཐུག་ཏུ་སླེབས་རེད། Proportionally ལབ་ཀྱི་འདུག་བ། ང་ཚོ་གི་width and height proportionally ངང་ནས་ང་ཚོ་གི་ཆེ་རུ་འགྲོ་གི་རེད། ཨིན་སྐད་ཐོག་ནས་ཞུས་པ་ཡིན་ན་དེ་འདྲས་ཆགས་བསྡད་ཀྱི་རེད་བ། དེ་འདྲས་འདྲ་བོ་གཅིག་ལ་ང་ཚོ་ག་རེ་ལབ་དགོས་ལབ་ན་resize object ལབ་ཀྱི་ཡོད་རེད་བ། ད་དེ་ནས་གཉིས་པ་དེ་ལ་ཡ་ང་ཚོ་ལས་ཀ་གསུམ་པ་དེ་ག་རེ་ལབ་ན་move the object། Move the object ལབ་དུས་ཙམ་པ་ག་རེ་ལབ་ཀྱི་ཡོད་རེད་པས་ལབ། Move the object ལབ་དུས་ཙམ་པ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་ངེད་ཀྱིས་དངོས་པོ་འདི་དེ་ནས་ཕར་འཁྱེར་འགྲོ་གི་ཡིན་ད་ཟེར་ཡ་ཅིག་ཡོད་རེད་པ། གཅིག་ནས་གཞན་པ་གཅིག་ལ་འཁྱེར་འགྲོ་གི་ཡིན་ད། གཞན་པ་གཅིག་ལ་བཞག་གི་ཡིན་ད། དཔེར་ན་ཆ་བཞག་ན་ང་ཅ་ལག་འདི་དེར་བཞག་གི་ཡིན་ད། ང་དེར་བཞག་གི་ཡིན་ད། ང་དེར་བཞག་གི་ཡིན་ད་ལབ་ན། དེ་ལ་ག་རེ་ལབ་ཀྱི་ཡོད་རེད། Move the object ལབ་ཀྱི་ཡོད་རེད། དངོས་པོ་དེ་འཁྱེར་བ་ཟེར་བ། གཅིག་ནས་གཅིག་ལ་འཁྱེར་འགྲོ་བ་རེད་པ། ད་ང་ཚོ་གིས་ཅ་ལག་object move བྱེད་པའི་སྐབས་སུ་ལ་ཡ་ཡང་ཁྱེད་རང་སྐབས་རེ་ང་ཚོ་གིས་ད་ག་རང་ཅ་ལག་ཡོད་བཞག་རྒྱུ་འདི་copy བྱེད་བྱེད། དེ་གཅིག་པ་གཅིག་རྐྱང་ཚུར་གནང་འོང་དེ་གཅིག་བཤུས། ཁོ་རང་ཁ་ཐུག་ཕར་སླེབས་དགོས་ཡོད་པ་ཡིན་ན་ཡང་ཁོ་རང་ལ་ཡ་འགྲོ་སྟངས་ལོགས་ཀ་ཡོད་རེད། ད་ང་ཚོ་སྤྱིར་བཏང་གི་ང་ཚོ་གི་རྒྱལ་སྤྱི་ཁོ་རང་གི་ང་ཚོ་གི་ཅ་ལག་copy བྱེད་སྟངས་དང་དེ་ནས་མར་བཤུ་ཡ་ཅིག་ཡོད་རེད་པ། དེ་ང་ཚོ་Control C དང་Control V ལབ་ནས་དེ་དུས་རྒྱུན་ང་ཚོས་ཆ་ཚང་ཡོངས་གྲགས་ཁོ་རང་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད་པ། ད་དེ་མ་ཡིན་པ་བྱས་བྱས་ད་ལྟ་ང་ཚོ་Adobe Illustrator ནང་ལོགས་ལ་ཡ་ཁྱེད་རང་ཚོ་གལ་སྲིད་འདི་ཨ་ནི་copy བྱེད་ཡ་དང་དེ་འདྲ་ཡིན་པ་ཡིན་ན་keyboard ནང་ལོགས་ནས་ཁྱེད་རང་ཚོ་Alt ཟེར་ཡ་ཡི་གེ་ཅིག་ཡོད་རེད་པ། དེ་མནན་དང་རེད་པ། ཁྱེད་རང་ཚོ་དོ་སྣང་བྱེད་དང་། ད་ལྟ་ངེད་ཀྱི་ད་ལྟ་ཙི་ཙི་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ད་དཀར་པོ་ཅིག་དང་ནག་པོ་ཅིག་སླེབས་ཀྱི་ཡོད་རེད། དེ་སླེབས་དུས་ཙམ་པ་ག་རེ་ཟེར་གྱི་ཡོད་ལབ་ན། ཁྱེད་རང་གིས་ཨ་ནི་ད་ལྟའི་གི་དངོས་པོ་དེ་ཡང་བསྐྱར་copy ཅིག་བྱེད་ཀྱི་འདུག་ད་ཟེར་གྱི་ཡོད་རེད། དེ་འདུག་བྱས་བྱས་དེ། ད་དེ་ངས་ད་ལྟ་ཡང་གང་བྱུང་མང་བྱུང་འཁྱེར་འགྲོ་གི་འདུག་པ། གལ་སྲིད་ཁྱེད་རང་ཚོས་ཀྱི་དེ་ལ་ཡ་Shift ཅིག་མནན་པ་ཡིན་ན། ཨ་ནི་ཕར་ཁ་ཐུག་བྱས་བྱས་ཁོ་རང་གཅིག་འགྲོ་གི་རེད། ཡང་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཡོད་ཨ། ངས་དེ་འདི་ནས་མར་འཁྱེར་ད་ར་དེ་འདུག་བྱས་འཁྱེར་བ་ཡིན་ན། Diagonally ལབ་ཀྱི་རེད། ང་ཚོའི་ཨིན་ཇིའི་ནང་ལོགས་ལ་ཡ་diagonally ལབ་ན་ག་ལབ་ཀྱི་རེད། ཟུར་དེ་ནས་མར་ཁ་ཐུག་ཕར་ཏག་ཏག་ཅིག་ཡོད་རྒྱུ། དེ་འདྲས་བྱས་བྱས་གཅིག་ལབ་ཀྱི་ཡོད་རེད། རེད་པ། རྣམ་པ་ཚོ་དོ་སྣང་བྱས་ཡོད་ན། དེ་ནས་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་གི་ཐབས་ལམ་གཞན་པ་གཅིག་ག་རེ་ཡོད་རེད་ལབ་ན། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཡང་ངེད་ཀྱིས་Shift མནན་བྱས་འོག་ལ་མནན་གྱི་ཡོད་ན་ཡང་འོག་ནས་མར་ཁ་ཐུག་བྱས་ཡོད་རེད་པ། དེ་འདྲས་གཅིག་ལབ་ཀྱི་ཡོད་རེད། ད་གང་ལྟར་ཁྱེད་རང་ཚོ་གི་གཡས་གཡོན་འོག་ག་པར་འགྲོ་བ་ཡིན་ནའི་གང་ལྟར་ཁོ་རང་གི་ཁ་ཐུག་ཅིག་སླེབས་དགོས་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཨ་ནི་keyboard ནང་ལོགས་ནས་Shift དེ་མནན་ན་འགྲིག་གི་རེད། ད་འདི་དང་མཉམ་དུ་ལ་ངེད་ཀྱི་Move the Object ལབ་ཡ་ཅིག་ཡོད་རེད་པ། ད་ལྟ་ལས་ཀ་གསུམ་པ་འདི་དང་ཁོ་རང་གི་འབྲེལ་ཡོད་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཡང་ང་ཚོ་སྐབས་རེ་དཔེར་ན་ཆ་བཞག་པ་ཡིན་ན་ད་ངེད་ཀྱི་ཅ་ལག་འདི་ང་འདི་ནས་དེ་ལ་ཕར་བཤུ་གི་ཡིན་ད་ཟེར་ལ། དེ་ལ་ཕར་ད་ག་རང་copy མ་བྱས་པ་བྱས་ཅ་ལག་འདི་བར་དུ་སྐྱེལ། ད་ངས་འདི་བར་དུ་སྐྱེལ་དུས་ཙམ་པ་ལ་ཡ་ད་ང་ད་ག་རང་གཅིག་པ་གཅིག་རྐྱང་འདི་འོག་དེ་ལ་ཡ་མར་སྐྱེལ་གྱི་ཡིན་ལབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ཀི་བོཌ་ནས་ང་ཚོ་གི་ཀོན་ཊོལ་D་བྱས་པ་ཡིན་ན་ད་ག་རང་འོག་དེ་ལ་ཡ་མར་འཁྱེར་འགྲོ་གི་རེད། ད་འདི་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ཀོན་ཊོལ་D་ཟེར་མཁན་དེ་གིས་ཁོས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ཁྱེད་རང་གིས་ད་ལྟ་གྲུ་བཞི་གཅིག་བཟོས་པ་ཡིན་ན་གཅིག་ནས་གཞན་པ་གཅིག་བཤུས་པ་ཡིན་ན་ཡང་བསྐྱར་ལས་ཀ་ག་རེ་བྱེད་རྒྱུ་ཡོད་རེད་པ། དེ་ལྡབ་འགྱུར་བྱེད་ཡ་ཡོད་རེད། ཡང་བསྐྱར་ཡང་བསྐྱར་བྱེད་བསྡད་ཡ་དེ་ལ་ཡ་ང་ཚོ་ཀོན་ཊོལ་D་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཡང་བསྐྱར་ངས་ཀོན་ཊོལ་D་ཞིག་མནན་པ་ཡིན་ན་ཁོ་རང་རང་འཇགས་མར་འགྲོ་སོང་བ། ད་གིན་གྱི་ང་ཚོ་འདི་ནས་མར་འཁྱེར་འོང་རྒྱུ་དེ་གི་སྟོང་ཆ་གཅིག་པ་གཅིག་རྐྱང་བཞག་བྱས་ཁོ་ད་ག་རང་མར་འདུག་སེ་འཁྱེར་འགྲོ་གི་རེད། ད་ད་ག་ནང་བཞིན་གྱི་ཡང་ཀོན་ཊོལ་D་ཟེར་ཡ་དེ་གི་ལས་ཀ་གཞན་པ་གཅིག་དེ་ག་རེ་ཡོད་རེད་ལབ་ཡིན་ན། རྣམ་པ་ཚོ་གིས་ལྟ་ཨ། ངེད་ཀྱིས་ཀོ་པི་བྱས་ཏེ་དངོས་པོ་དེ། ཤིཕ་མནན་བྱས་ཁ་ཐུག་ད་ག་རང་ཀོ་པི་བྱས། ད་དེ་ང་གཅིག་པ་གཅིག་རྐྱང་ཡང་བསྐྱར་མུ་མཐུད་ནས་ང་དགོས་ཡོད་ལབ་ན་ཁྱེད་རང་གིས་ཀོན་ཊོལ་D་མནན་པ་ཡིན་ན། ཡང་ག་རེ་བྱེད་ཀྱི་རེད། ཡང་བསྐྱར་གྲུ་བཞི་འདི་ཕར་ཕྱོགས་ཀྱི་སྟོང་ཆ་གཅིག་པ་གཅིག་རྐྱང་བྱས་བྱས་གེབ་ད་ག་རང་ག་འདྲས་ཡོད་པ་ནང་བཞིན་གྱི་ཡང་མུ་མཐུད་ནས་དེ་འདྲས་འགྲོ་ཡ་ཡོད་རྒྱུ་གཅིག་བཟོས་ཡོད་རེད། ད་ང་འདི་བར་དུ་འགྲིག་སོང་ཟེར་བ། ངས་གྲུ་བཞི་འདི་བཟོས་ཚར་ཡིན་ཟེར་བ། ཡང་བསྐྱར་ང་ཀོ་པི་བྱེད་ཀྱི་ཡིན་ད། ཨལ་ཊི་མནན་པ་རེད་དེ། འདུག་བྱས་བྱས་ཨལ་ཊི་མནན། ངས་སྟོང་ཆ་འདི་བཞག་གི་ཡིན་ད། ཡང་ངས་ཀོན་ཊོལ་D་བྱས་པ་ཡིན་ན་དེ། མུ་མཐུད་ནས་ཁྱེད་རང་ཚོ་གི་ཤོག་གུ་གཅིག་གང་ཚང་ནང་ལོགས་ལ་ཡ་གྲུ་བཞི་ཆུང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 ་བཟོས་པ་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་གི་རྐང་གཅིག་གཅིག་གཅིག་མནན་དགོས་ཡ་ཡོད་མ་རེད། རྣམ་པ་ཚོ་གི་ཀོན་ཊོལ་D་ལབ་ཡ་དེ་མནན་པ་ཡིན་ན། ཨ་ནི་ལས་སླ་པོ་དཔེ་ཆགས་འགྲོ་གི་ཡོད་རེད། དེ་འདྲའི་འདྲ་བོ་གཅིག་ལ་ང་ཚོ་གི་སྤྱིར་བཏང་ལས་ཀ་ག་འདྲས་བྱེད་མིན་ནས་མགྱོགས་པོ་བྱེད་ཡ་ལ་ཡ་ད་ལྟ་ཀོན་ཊོལ་D་ཟེར་ཡ་དེ་ཧང་སང་ཡ་བེད་སྤྱོད་ཡག་པོ་ཅིག་ཡོད་རེད། ད་ལྟ་ཨི་ལ་སི་ཊེ་ཊར་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། དེ་འདྲ་བོ་དེ་ང་ཚོ་ད་ལྟ་ལས་ཀ་ག་རེ་ཆགས་ཀྱི་འདུག་ལབ་ན། ལས་ཀ་གསུམ་པ་དེ་ཆགས་བསྡད་ཀྱི་འདུག་རེད་བ། ད་དེ་ནས་ང་ཚོ་གི་ལས་ཀ་མཐའ་མ་ཅིག་ཡོད་རེད་བ། ང་ཚོ་ལས་ཀ་བཞི་པ་ཅིག་ཡོད་རེད་བ། དེ་ག་རེ་ཆགས་ཀྱི་ཡོད་ལབ་ན་ང་ཚོ་སྐོར་རྒྱག་རེད་བ། སྐོར་རྒྱག་ལབ་དུས་ཙམ་པ་ལ་ཨིན་སྐད་ནང་ལ་ཡ་rotate the object ལབ། Rotate object ལབ་ན་དངོས་པོ་དེ་སྐོར་རྒྱག་ཡ་ཟེར་གྱི་ཡོད་རེད་བ། ད་སྐོར་རྒྱག་ཟེར་དུས་ཙམ་པ་རྣམ་པ་ཚོ་དོ་སྣང་བྱས་ཡོད་པ་ཡིན་ན་ངས་selection tool དེ་རང་འཇགས་བེད་སྤྱོད་བྱས། དེ་ནས་ང་ཚོ་ད་ལྟ་འདི་ཡོད་རེད་བ། དེ་འདུག་བྱེད་དུས་ཙམ་པ་ལ་ཡ་ངའི་གི་ད་ལྟ་མདའ་ཞིག་འདུག་བ། མདའ་དེ་གུག་གུག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་གུག་གུག་ཆགས་དུས་ཙམ་པ་རྣམ་པ་ཚོ་ཡི་འདུག་བྱས་སྐོར་རྒྱབ་ཡིན་ན་དེ་ཁོ་རང་རོ་ཊེཊ་བྱེད་འགྲོ་གི་རེད། སྐོར་རྒྱག་འགྲོ་གི་རེད་བ། ད་འདི་མ་ཡིན་པ་བྱས་རེད་བ། ཡང་ཁོ་རང་གི་བརྒྱ་ཆ་ང་ཚོ་གི་ད་ལྟ་ཌིག་རི་ལབ་ཀྱི་རེད་བ། ཨིན་ཇི་ནང་ལོགས་ཌིག་རི་45སྒང་ལ་ཏག་ཏག་ཅིག་དགོས་ཡོད་ལབ་ཡིན་ན་ཁྱེད་རང་ཚོ་ཡང་ཤིཕ་མནན། ཀི་བོཌ་ནས་ཤིཕ་མནན་བྱས་འདུག་སྐོར་ར་ཅིག་བརྒྱབ་ཡིན་ན་དེ་ཏག་ཏག་དཀྱིལ་མ་དེ་ལ་ཡ་འདུག་བཞག་གི་རེད། ད་ག་ནང་བཞིན་གྱི་ཡང་ང་སྐོར་ར་འདུག་བརྒྱབ་བྱས་ཡང་ང་གི་དེ་དེ་འདྲས་བཞག་གི་ཡིན། 90ཌིག་རི་བཞག་གི་ཡིན། 45ཌིག་རི་བཞག་གི་ཡིན། ཟེར་བྱས་གང་ལྟར་སྐོར་ར་རེ་རེ་བརྒྱབ་དུས་ཙམ་པ་ཁོ་རང་ཟུར་གཅིག་ལས་གྲུ་བཞི་ལས་ཟུར་གཅིག་ལས་གྲུ་བཞི་གཅིག་ལས་དེ་འདྲས་ཞིག་སྐོར་རྒྱག་གི་ཡོད་པ་ཡིན་ན། དེ་ལ་ཡང་ང་ཚོ་ག་དུས་ཡིན་ནའི་ཤིཕ་མནན་དགོས་རེད་ད་ཟེར་བྱས་འདུག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ང་ཚོ་selection tool ལབ་ཡ་དེ་ལས་ཀ་འདི་ཆགས་ཀྱི་འདུག་རེད་བ། ད་འདི་དང་མཉམ་དུ་ལ་ཡ་ཨ་ནི་ཡང་སྐབས་རེ་ང་ཚོ་ཁ་ཤས་ཅིག་ལ་ཡ་ག་རེ་དཀའ་ངལ་འཕྲད་ཀྱི་ལབ་ན། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ངས་selection tool གིས་ད་ལྟ་འདི་འདྲ་བོ་བྱས་ན་དེ་ལ་ཏག་ཏག་བསྡམས་བསྡད་ཡོད་རེད་རེད་བ། ད་ང་ཚོ་སྐབས་རེ་དཔེར་ན་ཆ་བཞག་ན་ངས་view ནང་ལ་མར་ཕྱིན་རེད་བ། View ནང་ལོགས་ལ་ཡ་མར་ཕྱིན་བྱས་འདི་ནས་ངེད་ཀྱི་འདིའི་ནང་ལོགས་ནས་bounding box ལབ་ཞིག་འདུག་བ། དེ། Shift Control B ལབ་ཞིག་འདུག་བ། Shift Control B། Hide bounding box ལབ། ད་གལ་སྲིད་རྣམ་པ་ཚོ་སྐབས་རེ་ང་ཚོ་ནོར་འཁྲུལ་འདྲ་བོ་ཤོར་བྱས་ལག་པས་ཀྱིས་བརྒྱུད་བྱས་ནོར་འཁྲུལ་འདྲ་བོ་ཤོར་ཡ་དེ་འདྲ་བྱུང་བ་ཡིན་ན། ད་དེ་འདྲའི་འདྲ་བོ་གཅིག་སྐབས་སུ་ལ་ཡ་ད་ང་གྲུ་བཞི་བྲིས་ཀྱི་ཡོད་རེད་ད། ཁོ་ག་རེ་ཡིན་ན་ངས་bounding box བསྡམས་བཞག་རྒྱུ་དེ་ཏག་ཏག་ཁྱོན་ནས་ཅིག་སླེབས་ཀྱི་མི་འདུག་ད་གིན་ནང་བཞིན་སླེབས་ཀྱི་མི་འདུག་ག་འདྲས་ཡིན་ན་ཕྱིར་བཏང་ཡ་དེ་ཡོང་གི་མི་འདུག་བསམ་ཡ་དེ་འདྲས་ཀྱི་དོགས་འདྲི་དེ་འདྲས་སོ་སོ་ལ་ཡ་བྱུང་བ་ཡིན་ན། དེ་དུས་སྐབས་སུ་ལ་ཡ་རྣམ་པ་ཚོ་གིས་ཨ་ནི་ད་ལྟ་menu bar ཟེར་ཡ་ཅིག་ཡོད་རེད་བ། དེའི་སྒང་ནས་view ནང་ལོགས་ལ་ཕར་ཕྱིན། ཁྱེད་རང་ཚོའི་གི་ཅིག་ད་ལྟ་bounding box ལབ་ཡ་ཅིག་ཡོད་རེད་བ། Bounding box འདི་ཁྱེད་རང་ཚོས་ཀྱིས་བཀག་ནས་བཞག་བཞག་ཡོད་རེད། སོང་ཙང་འདི་སྒང་ལ་ཡ་ཡང་བསྐྱར་ཞིག་མནན་པ་ཡིན་ན་ད་ལྟའི་གི་འདི་ཕྱིར་བཏང་ཡ་ད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། འོ་ཡ། ད་དེ་ནས་ད་ངེད་ཀྱིས་ད་ལྟ་འདི་དང་འབྲེལ་ཡོད་ཀྱི་ཡ་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ངེད་ཀྱིས་སྐར་མ་འདྲ་བོ་ཅིག་ལེན་པ་ཆ་བཞག་ཞུ་ར། དེ་རིང་འདིའི་ནང་ལོགས་ལ་ཡ། འོ་ཡ། ཤིཕ་མནན་བྱས་ང་སྐར་མ་དེ་འདྲའི་འདྲ་བོ་ཅིག་བཟོ་གི་ཡིན་ད་རེད་བ། ད་ངེད་ཀྱིས་སྐར་མ་འདི་བཟོས་པའི་སྐབས་སུ་ལ་ཡ་ང་སྐར་མ་འདི་དེ་འདྲའི་འདྲ་བོ་ཅིག་བཞག་རེད་བ། འདི་བཞག་བྱས་ང་གིས་ཡང་བསྐྱར་འདི་མར་ཀོ་པི་ཞིག་བྱེད་ཀྱི་ཡིན་ད་ཟེར་བ། དེ་ལ་ཡ། འདུག་བྱས་ཨལ་ཊི་མནན་མར་ཁྱེར་ལས་ཤིཕ་མནན་ཞུ་ར། རྣམ་པ་ཚོ་གིས། འདུག་བྱས་ཤིཕ་མནན་དེ་མིན་བར་དུ་གཅིག་བཞག་གི་ཡིན་ད། ངས་ཀོན་ཊོལ་ཌི་བྱས། འདུག་བྱས་བྱས། དེ་མིན་བར་དུ་ངས་ཀོན་ཊོལ་ཌི་བྱས་པ་བྱས་རེད་བ། ད་ང་འདི་བར་དུ་ཚར་བ་ཡིན་ན་རྣམ་པ་ཚོ་གིས་སི་ཀི་རིན་འདི་ཆེན་པོ་ཞེ་པོ་མཐོང་གི་འདུག་ན་ཁྱེད་རང་ཚོ་གིས་དེ་ད་ལྟ་འདི་ཡོད་རེད་བ། དེ་ཛུམ་ཊུལ་ཞིག་འདུག་བ། ཤོཊ་ཀཊ་ཀི་ཛེཌ་རེད་བ། ཛུམ་ཊུལ་འདི་བེད་སྤྱོད་བྱས་རེད་བ། ཁྱེད་རང་ཚོ་ཨལ་ཊི་མནན་པ་ཡིན་ན་མའི་ནས་ལབ་ཡོད། ཛུམ་ཊུལ་འདི་ནང་ལོགས་ཨལ་ཊི་མནན་པ་ཡིན་ན་མའི་ནས་ལབ་ན་ཁྱེད་རང་གིས་ཆུང་བཏང་གི་ཡིན་ཟེར་གྱི་ཡོད་རེད་དེ། འདུག་བྱས་བྱས། གལ་སྲིད་ད་ག་རང་གློད་བཞག་པ་ཡིན་ན་པ་ལ་སི་ཟེར་གྱི་ཡོད་རེད། ང་ཆེར་བཏང་གི་ཡིན་ཟེར་གྱི་ཡོད་རེད། ད་གལ་སྲིད་ཁྱེད་རང་ཚོ་གིས་ཀི་བོཌ་ཁོ་རང་ནས་ངེད་ཀྱི་ད་ལྟའི་གྲུ་བཞི་ག་རེ་ཡིན་པ་དེ་གཞི་བཟུང་བྱས་བྱས་ཆེ་ཆུང་ཏག་ཏག་ཞིག་དགོས་འདུག་ལབ་ཡིན་ན་གློག་ཀླད་ཁོ་རང་ནང་ལ་ཡ་འཚམ་པ་བྱས་བྱས་ དེ་ལ་ཡང་ང་ཚོ་Control་0་ལབ་ནས་འདུག་མནན་བཞག་ན་ཁོ་རང་གྲུ་བཞི་ཏག་ཏག་ཞིག་སླེབས་འགྲོ་གི་རེད་བ། དེ་ནས་ང་ཁོ་རང་ཆེན་པོ་ཞེ་པོ་ཞིག་བཟོ་དགོས་འདུག་ལབ་ན། ཨ་ནི་Control plus བེད་སྤྱོད་བྱེད། དེ། འདུག་བྱས་བྱས་རེད་བ། འདི་ལས་ཆུང་བཏང་གི་ཡིན་ལབ་ན་Control minus། འདུག་བེད་སྤྱོད་བྱས་ན་ཡང་ཆུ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 ང་བཟོས་འགྲོ་གི་རེད། དེ་ནས་ང་ཚོ་Control་0་ལབ་ནས་འདུག་བཞག་གི་ཡིན་ད་ཟེར་བ། ད་ངས་འདི་བར་དུ་བཟོས་ཚར་བའི་རྗེས་ལ་ཡ། ཡང་བསྐྱར་ང་ག་རེ་བྱེད་ཀྱི་ཡིན་ལབ་ན། དེ་ནས་འདུག་བྱས་བྱས་གཅིག་བདམས། དེ་བདམས་ཚར་བའི་རྗེས་ལ་ཡ། ང་ག་རེ་བྱེད་ཀྱི་ཡིན་ལབ་ན་Duplicate གཅིག་ལེན་གྱི་ཡིན་ད། འདུག་བྱས་བྱས་བཞག་ངས་དེ་འདི་བར་དུ་དེ་ལ། དེ་འདྲའི་འདྲ་བོ་ཞིག་རེད་བ། འདི་འདྲས་ཅིག་བཞག་ཚར་བའི་རྗེས་ལ་ཡ་ད་ང་འདི་བར་དུ་copy གཅིག་བཟོས་ཚར་ཡིན་ད་ཟེར་བ། ཡང་བསྐྱར་ང་ག་རེ་བྱེད་ཀྱི་ལབ་ན་ངས་Selection Tool གིས་འདི་གའི་ཆ་ཚང་གཅིག་མཉམ་དུ་བདམས་ཀྱི་ཡིན་ད། ཆ་ཚང་མཉམ་དུ་བདམས་སྟངས་ག་འདྲས་རེད་བས། ཁྱེད་རང་ཚོ་བདམས་པའི་སྐབས་སུ་Control A བྱས་ནས་འགྲིག་གི་ཡོད་རེད་བ། Control A འདི་Universal རེད་བ། ཆ་ཚང་གཅིག་གི་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད་བ། ད་ཁྱེད་རང་ཚོ་ཡང་འདི་འདྲས་མ་བྱས་པ་བྱས་བྱས་སོ་སོའི་ངོས་ནས་ཡང་ད་ལྟ་འདི་Selection Tool འདི་བེད་སྤྱོད་བྱེད་ཀྱི་ཡིན་ལབ་ན། འདི་ནས་འདུག་བྱས་བྱས་ཆ་ཚང་མར་འདུག་བདམས་བཞག་ན་འགྲིག་གི་རེད་རྣམ་པ་ཚོ་ཡིས། ང་ག་རེ་བྱེད་ཀྱི་ཡིན་ལབ་ན་འདི་copy གཅིག་བཟོ་གི་ཡིན་ད་ཟེར་བ། འདུག་བྱས་བྱས་copy གཅིག་བཟོས། Shift མནན་རེད་བ། འདུག་བྱས་བྱས་copy གཅིག་བཟོས། ད་ང་འདི་འདྲའི་copy བཟོས་ཚར་སོང་ན་Control D བྱས། འདུག་བྱས་བྱས་རེད་བ། འདི་གིམ་སོགས་ཅིག་བཟོས་རེད་བ། ད་ངས་འདི་མཐའ་མ་དེ་མེད་པ་བཟོས། ད་ང་འདི་གའི་ཆ་ཚང་གཅིག་བཟོས་ཚར་ཡོད་ན། ང་ག་རེ་བྱེད་ཀྱི་ཡིན་ལབ་ན་དོ་བདག་སོ་སོའི་ནང་ལོགས་ཚོན་བླུག་གི་ཡིན་ད་ཟེར་བ། ཚོན་མདོག་ཞིག་བླུག་གི་ཡིན་ད་ལབ་དུས། རྣམ་པ་ཚོ་དེ་ལ་ཡ་དོ་སྣང་བྱས་པ་ཡིན་ན། འདིའི་སྒང་ལ་ཡ་སྣ་ཁ་གཉིས་སླེབས་བསྡད་ཀྱི་ཡོད་རེད། དང་པོ་དེ་ལ་ཡ་Fill ལབ་ནས་གཅིག་ཡོད་རེད། Fill ཟེར་དུས་ཙམ་པ་ག་ལབ་དགོས་ལབ་ན། ནང་ལོགས་ཀྱི་ཚོན་མདོག་ག་རེ་བླུག་གི་ཡིན་པ། ད་ལྟ་འདིའི་ནང་ལོགས་ཚོན་མདོག་དཔེར་ན་ཆ་བཞག་པ་ཡིན་ན། ད་ངེད་ཀྱིས་འདི་འདུག་བྱས་ཕྱིན་པ་བྱས་རེད་བ། ང་འདིའི་ནང་ལོགས་ཚོན་མདོག་འདི་ག་རེ་བླུག་གི་ཡིན་ལབ་ན། ཚོན་མདོག་བླུག་པའི་སྐབས་སུ་ལ་ཡ་འདུག་སེ་སེར་པོ་ཞིག་བླུག་གི་ཡིན་ད། ཡིན་པས་ན་ང་ད་ལྟ་བདམས་མི་འདུག་ད་ཟེར་བ། ངེད་ཀྱིས་ག་རེ་བྱེད་ཀྱི་ཡིན་ལབ་ན་Control A བྱས་རེད་བ། ང་ཚོན་མདོག་སེར་པོ་ཞིག་བླུག་གི་ཡིན་ད། ཚོན་མདོག་སེར་པོ་བླུགས་སོང་ང་། འདི་གཅིག་ལབ་ཀྱི་ཡོད་རེད། ཡང་ཁྱེད་རང་ཚོ་ད་ག་ནང་བཞིན་གྱི་འདི་ནས་འགྲོ་མ་དགོས་པ་བྱས། འདིའི་ནང་ལོགས་ལ་ཡ་ཁོ་རང་དེ་སྨྱུ་གུ་འདུག་གཉིས་གཞུས་བྱས། ཁྱེད་རང་གིས་དེ་ནས་ང་ཚོན་མདོག་ཞིག་བླུག་གི་ཡིན་ལབ་ན། ངེད་ཀྱིས་ཚོན་མདོག་འདི་འདྲའི་འདྲ་བོ་ཞིག་བླུག་གི་ཡིན་ད་ཟེར་བ། འདུག་ཞིག་བླུག་གི་ཡིན་ད་ལབ་ནའི་འགྲིག་གི་རེད། ད་བྱས་ན་ང་ཚོ་འདི་ག་རེ་རེད་པས་ལབ་རེད། དེ་ལ་ང་ཚོ་ཨིན་སྐད་ནང་ག་རེ་ཟེར་གྱི་ཡོད་ལབ་ན་Stroke ལབ་ཀྱི་ཡོད་རེད། Stroke ཐིག་ཟེར་གྱི་ཡོད་རེད་བ། མཐའ་གི་ཐིག་དེ། དེ་ལ་ཡ་ཁྱེད་རང་ཚོ་Shortcut key ག་རེ་བེད་སྤྱོད་བྱས་ན་འགྲིག་ལབ་ན་X མནན་པ་ཡིན་ན། ད་ད་ལྟ་དེ་ལ་ཡ་X་ཡོང་མ་སོང་ང་། འོ་ཡ། ད་གང་ལྟར་འདི་མ་ཡོང་པས་ན་ཁྱེད་རང་ཚོ་འདི་མནན་བཞག་ནའི་འགྲིག་གི་རེད་དེ། དེ་ལ་ཡ་རྟགས་དེ་འདྲའི་གུག་གུག་བྱེད་རྒྱུ་ཞིག་འདུག་བ། དེ་འདུག་མནན་པ་ཡིན་ན་ང་ཚོ་དེ་ལ་ཡ་Stroke འདུག་ད་ཟེར་བ། ཇི་ལྟར་ལོག་སོང་ང་དེ། ད་ང་Stroke དེ་ལ་ཡ་ཡང་ང་ག་རེ་བྱེད་ཀྱི་ཡིན་ལབ་ན། ཨ་ནི་Stroke གི་ཁོ་རང་གི་ཚོན་མདོག་དེ་འགྱུར་བ་ཞིག་བཏང་གི་ཡིན་ད་ཟེར་བ། ང་Stroke གི་ཚོན་མདོག་འགྱུར་བ་བཏང་གི་ཡིན་ལབ་ན་རྣམ་པ་ཚོ་གི་ཡང་Stroke དེ་ག་རེ་ཚོན་མདོག་ག་རེ་ལེན་གྱི་ཡིན་པ་ཟེར་ཏེ། སེར་པོ་འདྲ་བོ་ཞིག་ལེན་གྱི་ཡིན་ད་ཟེར་བ། ཚོན་མདོག་སེར་པོ་ཞིག་ལེན་པ་བྱས། ད་Stroke ཚོན་མདོག་ལེན་དུས་ཙམ་པ་ལ་ཡ་ང་ད་ལྟ་Stroke ཁྱོན་ནས་མཐོང་གི་མི་འདུག་ལབ་ཡིན་ན་ཁྱེད་རང་ཚོ་དེ་ནས་ཡང་Stroke དེ་སྦོམ་ལ་བཏང་བཞག་ནའི་འགྲིག་གི་རེད། འདུག་བྱས་བྱས་ཏེ། ཆགས་སོང་ང་། ད་ང་Stroke དེ་འདྲའི་འདྲ་བོ་ཞིག་སླེབས་པ་ཡིན་ན། ད་Stroke འདིའི་ནང་ལོགས་ཐིག་དེ་དེ་འདྲ་སླེབས་ཀྱི་འདུག་ཟེར་བ། ངེད་ཀྱིས་ག་རེ་བྱེད་ཀྱི་ཡིན་ལབ་ན། Fill འདི་ང་མེད་པ་བཟོ་གི་ཡིན་ད། Control Fill མེད་པ་མ་བཟོས་པ་བྱས་དེའི་ནང་ལོགས་དཀྱིལ་མ་དཀྱིལ་མ་ནས་ཡང་ང་ཚོན་མདོག་མ་འདྲ་མ་འདྲ་རྐང་གཅིག་གཅིག་དེ་འདྲ་བཏང་གི་ཡིན་ལབ་པ་ཡིན་ན། ང་ཚོ་ག་འདྲས་བྱེད་དགོས་རེད་ལབ་ན། འདི་ཁྱེད་རང་ཚོ་གི་གཅིག་བྱས། ང་དེ་ནས་མར་འགྲོ་གི་ཡིན་ད། འདི་ཞིག་བཏང་གི་ཡིན་ད། དགོངས་མ་ཚོམ་ཞིག་དེ་འདྲས་བཏང་པ་ཡིན་ན། ད་ཁྱེད་རང་ཚོ་དོ་སྣང་བྱེད་དུས་ཙམ་པ་ལ་ད་གིན་ངས་དེ་བདམས་ཡང་འདི་བརླག་འགྲོ་གི་འདུག་བ། དེ་འདྲའི་སྐབས་སུ་ལ་རྣམ་པ་ཚོ་ག་དུས་ནས་ག་རེ་བྱེད་དགོས་ལབ་ན། དེ་ལ་ཡང་གཞུས། ཀི་བོར་ནང་ལོགས་ནས་Shift མནན། དེ་ནས་དེ་འདུག་གཞུས། དེ་ནས་དེ་འདུག་གཞུས། འདུག་བྱས། འདུག་བྱས་ད་ར། ང་ད་ལྟ་ག་རེ་བདམས་ལབ་ན་ཁ་ཤས་ཤིག་བདམས་འདུག་ད། འདི་བདམས་ཚར་བའི་རྗེས་ལ་ཡ་རྣམ་པ་ཚོ་གི་འདིའི་གི་ཚོན་མདོག་Fill གི་ཚོན་མདོག་སྦྱོར་བ་འདི་ང་བརྗེ་པོ་རྒྱག་གི་ཡིན་ད་ལབ་པ་ཡིན་ན། འདུག་བཏང་ཡོད་པ་ཡིན་ན་ང་ཚོ་རྐང་ཁ་ཤས་རྗེས་ལ་ཡ་ཚོན་མདོག་འདུག་སླེབས་སོང་ད་ལབ་ཀྱི་ཡོད་རེད་བ། དེ་ལ་ང་ཚོ་Fill དང་Stroke ལབ་ཀྱི་ཡོད་རེད། ད་ང་ཚོ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་Selection Tool ཟེར་ཡ་ཡོད་རེད་བ། ལས་ཀ་བྱེད་སྟངས་དེ། ད་ད་ག་ནང་བཞིན་གྱི་འདི་མ་ཡིན་པའི་གི་དཔེ་མང་པོ་ཡོད་རེད་ཡ། རྣམ་པ་ཚོ་ད་ལྟ་ངེད་ཀྱི་ཅ་ལག་མ་ང་ཚོ་གི་དཔེར་ན་ཆ་བཞག་ན་ཤོག་གུ་སྒང་ལ་ཡ་design བཟོ་ཡ་དེ་འདྲ་ཡིན་པ་ན་ཆུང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 ་འདྲ་མང་པོ་སླེབས་དགོས་ཡོད་པ་ཡིན་ན་ཁྱེད་རང་ཚོ་ཡང་འདི་ཚོའི་རིགས་དེ་ཚོ་བེད་སྤྱོད་བྱས་ནའི་འགྲིག་གི་ཡོད་རེད་ཅེས་ཞུ་ཡིན་ར། དེ་རིང་གི་འདི་འདི་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་དེ་ནས་རྣམ་པ་ཚོས་ཀྱི་དེ་རིང་གི་ངས་སློབ་ཚན་བསླབ་བཞག་རྒྱུ་དེ་ཁྱེད་རང་ཚོ་གི་ནང་ལ་ཡ་སྦྱོང་བརྡར་བྱས། དེ་ནས་གལ་སྲིད་མ་ཤེས་ཡ་དེ་འདྲ་ཡོད་པ་ཡིན་ན། ངེད་ཀྱི་མཐའ་མའི་མཐའ་མཇུག་དེ་ལ་ཡ་ཁྱེད་རང་ཚོ་ངའི་ཁ་པར་ཨང་གྲངས་དེ་སྤྲད་བཞག་གི་ཡིན། རྣམ་པ་ཚོ་གི་WhatsApp བརྒྱུད་བྱས་ང་ལ་ཡ་དྲི་བ་དྲིས་ནའི་འགྲིག་གི་རེད། ད་ག་ནང་བཞིན་གྱི་ང་ཚོ་ད་ལྟ་TCC གི་Tibetan Career Center ར་བོད་མིའི་མདུན་ལམ་སློབ་སྟོན་ཁང་ག་ཅིག་ད་ལྟ་འདི་ཡོད་རེད་བ། ངོ་དེབ་ཡོད་རེད་བ། TCC Yes Computer དེའི་ནང་ལོགས་བརྒྱུད་བྱས་ཡང་ང་ལ་དྲི་བ་དྲིས་ནའི་འགྲིག་གི་རེད། འདི་འདྲ་འདྲ་བོ་བྱས། ཨ་ནི་ང་ཚོ་རྗེས་མ་ཡང་བསྐྱར་ཡང་དེ་རྗེས་ཀྱི་ལག་ཆ་ཡོད་རེད་བ། ད་ལྟ་ང་ཚོ་ཡོ་ཆས་ཨ་ནི་Direct Selection Tools ག་འདྲ་ག་འདྲ་ཡིན་མིན་དེ་གའི་ཆ་ཚང་གཅིག་དེ་ང་མར་ལབ་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་།